ཡ་སྐུ་ཚེ་རིང་། ད་ང་ཚོ་སློབ་ཚན་འགོ་ཚུགས། འོ་ཡ། ད། འོད་གསལ་སྙན་ངག་བྱས། སེན་མོ་སྙན་ངག་བྱས། སེན་མོ་སྙན་ངག་དེ་ཁ་ཤས་ནང་ལ་དེ་གི་མཛད་བཞག་པ་འདྲ་པོ་ཅིག་གཏེར་སྟོན་ཇོ་མོ་སྨན་མོ་གི་མཛད་བཞག་པ་འདྲ་པོ་ཅིག་འདུག་སྟེ། ད་རུང་དེ་ཚེ་ཀྱི་ཐེ་ཚོམ་འདྲ་པོ་ཅིག་ཡོད་བསྡད་པ་འདི་འདྲ་ཅིག་འདུག་ད་ལྟ་དེ་ཏན་ཏན་འདྲ་པོ་ཅིག་ཞུ་ཤེས་མ་སོང་། ཕྱིས་སུ་གི་ཉམས་ཡིག་དེ་འདྲའི་ཁ་ཤས་ནང་ལ་མཁན་པོ་ནང་ལ་སེན་མོ་སྙན་ངག་དེ་ཇོ་མོ་སྨན་མོའི་ལུགས་ཟེར་བ་དེ་འདྲ་པོ་ཅིག་གསུངས་བཞག་པ་དེ་འདྲ་འདུག་སྟེ། ད་རུང་དེ་ཁ་ཚོན་གཅོད་ཐུབ་པ་འདྲ་པོ་ཅིག་དངོས་སུ་མཚན་སྨོས་ནས་དེ་ལྟ་བུ་ཅིག་མཛད་བཞག་པ་ཅིག་ད་ལྟ་མཇལ་མ་བྱུང་ལ། སེན་མོ་སྙན་ངག་བྱས། ལྟ་བུ་11་དང་19་བྱས། རོ་སྟོད་ཟས་བྱ་བ་སོགས་ཁྲག་ཤེད་བྱ་བ་ལ་ཁྲག་ཤེད་རིན་ཆེན་ཕ་ལམ་བྱས། དེ་ནས་ཙན་དན་18་བྱས། ད་འདིའི་སྐབས་ཀྱི་ཙན་དན་18་དེ་མོ་ནའི་སྐབས་ཀྱི་ཙན་དན་18་དེ་ཕལ་ཆེར་མིན་འགྲོ་བསམ་གྱི་འདུག་དེ་ཡོངས་གྲགས་ཀྱི་ཙན་དན་18་དེ་ཨེ་ཡིན་ན་བསམ་བསམ་གྱི་འདུག་མོ་ནའི་སྐབས་ཀྱི་ཙན་དན་18་ཟེར་གྱི་ཡོད་པ། ཙན་དན་18་བྱས། ཨ་ཀ་སོ་ལྔའང་འཕྲོད། ཕོ་བ་ན་ཤེད་བྱ་བ་ལ། ལྟ་བུ་18། བདེ་བྱེད་སྙོམས་ལྡན་གཡུ་དྲིལ་18། རྒྱུ་ཞབས་དང་རོ་སྟོད་གཟེར་ནི་ན་བ་ལ་སྦྱར་རུ་14་བྱས། འདི་ལྟ་ཇོ་མོ་སྨན་མོ་གི་མཛད་པ་བྱས། ཇོ་མོ་སྨན་མོ་མིན་གོ་མ་གཅིག་ལབ་སྒྲོན་གྱི་མཛད་པ་བྱས། ཁ་སྐད། རྒྱུ་ཞབས་དང་རོ་སྟོད་སྦྲེལ་ནས་ན་བ་ལ། ད་རྒྱུ་ཞབས་དེ་རྒྱུ་ཞབས་ཟེར་རྒྱུ་དེ་ད་བུ་སྣོད་ཀྱི་དེ་མི་བདེ་བ་བྱུང་བསྡད་པ་རེད་དེ། བུ་སྣོད་དང་རོ་སྟོད་སྦྲེལ་ནས་ན་བ་ལ་སྦྱར་རུ་14་བྱས། ཁ་སྐད་ཤེད་ཅན་ན་བ་ལ་གཉེན་པོ་18་བྱས། ད་གཉེན་པོ་18་དེ་གྲུབ་ཆེན་ཨོ་རྒྱན་པ་མིན་གོ་དེ། ཨོ་རྒྱན་རྒྱལ་པོའི་བླ་སྨན་པ་ཨ་ཚབ་ཕྱག་སྟོང་གིས་མཛད་པ་བྱས། ཁ་སྐད་ཤེད་ཅན་རེ་ན་བ་ལ་གཉེན་པོ་18་བྱས། འོ་ད་གཉེན་པོ་18་དེ་ཨ་ཚབ་ཕྱག་སྟོང་གིས་མཛད་པ་ཡིན་པ་བྱས། དེ་ནི་སེམས་སྒྲུབ་ཀུན་ཕན། སེམས་སྒྲུབ་ཀུན་ཕན་དེ། གྱོང་པ་མེ་ཡི་ཉི་མ་མཐོང་བ་དོན་ལྡན་གྱིས་མཛད་པ་བྱས། མངལ་སྐྲན་བྱིས་པ་དང་ཆགས་པ་ལ་ཚ་བསིལ་སྦྱོར་བ་དང་མངལ་གཤེར་གཏོང་བྱས། ད་མངལ་ནང་ལ་སྐྲན་ཆགས་པ་དང་ད་ལྟ་མངལ་སྐྲན་ཟེར་རྒྱུ་དེ་དེ་ནི་ཟླ་མཚན་ཆུ་སེར་རླུང་གིས་སྦྲིད་པ་ལས་དེ་ཚ་སྐྲན་ཞེས་བྱ། སྐྲན་ནད་སྒོ་རུ་འགྱུར་ཟེར་གསུངས་ཡོད་པ། འོ་ད་དེ་ཟླ་མཚན་དེ་ཆུ་སེར་དེ། ཟླ་མཚན་དེ་དང་ཆུ་སེར་དེ་དེ་ནས་རླུང་གིས་སྦྲིད་ནས་ཨེ་ནས་བུ་སྣོད་ཀྱི་ནང་དུ་སྦྲིད་པ་བྱུང་བ་དེ་ལྟ་བུ་ཅིག་ལ་མངལ་སྐྲན་ཞེས་བརྗོད་པ་ཡིན་པ་རེད། འོ་དེ་ཡིན་དུས་དེ་ནས་མངལ་སྐྲན་བྱིས་པ་དང་ཆགས་པ་དང་མངལ་སྐྲན་རིགས་མི་འདྲ་བ་མང་པོ་རེད་བ་ལ། ད་མངལ་སྐྲན་བྱིས་པ་དང་ཆགས་པ་ལ་ཚ་བསིལ་སྦྱོར་བ་བྱས། ཚ་བསིལ་སྦྱོར་བ་ཟེར་རྒྱུ་དེ་དེ་ནས་ཕྱི་མ་རྒྱུད་ཀྱི་དེ་ནས་ཐ་མལ་གྱི་ལེའུ་ནང་ལ་ཚ་བསིལ་སྦྱོར་བ་བག་ཚ་མེད་པའི་ཚ། སྔོ་ཞིང་རོ་མངར་ལྡན་པ་མཆོད་པ་དོ། བ་ཞོ་བྲེ་གང་སྒོ་ཤ་མཐེབ་ཙམ་སྦྱར། བཙོ་བསྲེག་དུ་བ་མ་ཤོར་ཁྲོལ་བུ་སྦྱར་ཟེར། འོ་དེ་ལྟ་བུ་ཅིག་ཡོད་བ། འོ་དེ་ཡིན་དུས་ཚ་བསིལ་སྦྱོར་བ་དེ་ནི་ཕྱི་མ་རྒྱུད་ཀྱི་ཐ་མལ་གྱི་ལེའུ་ནང་གི་ཚ་བསིལ་དེ་རེད། ཚ་བསིལ་སྦྱོར་བ་བག་ཚ་མེད་པའི་ཚ། སྔོ་ཞིང་རོ་མངར་ལྡན་པ་མཆོད་པ་དོ། བ་ཞོ་བྲེ་གང་སྒོ་ཤ་མཐེབ་ཙམ་སྦྱར། བཙོ་བསྲེག་དུ་བ་མ་ཤོར། ཁྲོལ་བུ་སྦྱར། ཐལ་བ་མ་བསྲེགས་པ་ག་རེ་རེད་གོ་དེ་གསུངས་ཡོད། ད་དེ་ངས་ད་ལྟ་ཚང་མ་མ་དེ་ལམ་སང་འགྲོ་ཐུབ་མ་སོང་། འོ་དེ་ནང་ལ་ཚ་བསིལ་སྦྱོར་བ་བག་ཚ་མེད་པའི་ཚ། སྔོ་ཞིང་རོ་མངར་ལྡན་པ་མཆོད་པ་དོ། བ་ཞོ་བྲེ་གང་སྒོ་ཤ་མཐེབ་ཙམ་སྦྱར། བཙོ་བསྲེག་དུ་བ་མ་ཤོར་ཁྲོལ་བུ་མཆོད་ཟེར། འོ་དེ་འདྲ་བོ་ཅིག་དེ་འདྲ་ཅིག་ཡིན་བསམ་གྱི་འདུག་འོ་དེ་རེད་ལ། འོ་དེ་ནས་མངལ་སྐྲན་བྱིས་པ་དང་ཆགས་པ་ལ་ཚ་བསིལ་སྦྱོར་བ་དང་མངལ་གཤེར་གཏོང་ཟེར། ད་ཚ་བསིལ་སྦྱོར་བ་དེ་གིས་མངལ་གྱི་སྐྲན་དེ་བཤིག་འོ་མངལ་སྐྲན་དེ་བཤིག་འོ་དེ་བཞིན་དུ་ཚ་བསིལ་སྦྱོར་བ་དེ་ཙམ་མ་ཚད་ནས་ཨ་ནི་ཕྱི་མ་རྒྱུད་ཀྱི་ཐུན་གསུམ་ཚ་བའི་རིལ་བུ་ཟེར་གྱི་ཡོད་བ། འོ་ཐུན་གསུམ་ཚ་བའི་རིལ་བུ་ཟེར་རྒྱུ་དེ་མངལ་སྐྲན་བཤིག་པ་ལ་དཔེ་མི་སྲིད་པའི་ཕན་པོ་ཡོད་པ་རེད། འོ་དེ་འདྲ་བོ་དང་། ཚ་བསིལ་སྦྱོར་བ་དང་། དེ་ནས་ཐུན་གསུམ་ཚ་བའི་རིལ་བུ། འོ་དེ་འདྲ་གི་མངལ་ནང་གི་སྐྲན་འདྲ་བ་དེ་ཚོ་མར་བཤིག་བཤིག་ཚར་བའི་རྗེས་སུ་དེ་ནས་མངལ་གཤེར་དེ་གཏོང་། ད་མངལ་གཤེར་དེ་ཚོ་ཡང་ཏོག་ཙམ་གྱི་དཀའ་ལས་ཁག་ཙམ་གྱི་རེད། ད་འདི་ཚོ་དེ་གཟབ་གཟབ་བྱེད་དགོས་པ་འདྲ་པོ་ཅིག་རེད་ལ། ད་མངལ་གཤེར་གཏོང་བྱེད། སྨད་དུ་བབས་ཆེ་དུས། ད་སྨད་དུ་ལ་མར་བབས་ཆེ་དུས་བྱིན་གཞུག་དང་ལོང་རྩ་གདོང་རྩ་རྣམས་གོང་དེ་ལྟར་ཟེར། འོ་ད་འདི་ཚོ་མ་ནི་རྩ་བའི་རྩ་བཞི་ཟེར། རྩ་བའི་མ་ནི་རྩ་བའི་རྩ་བཞི་ཟེར། འོ་དེ་ལྟ་བུ་ཅིག་ཡོད་བ། འོ་དེ་འདྲ་ཡིན་དུས་ད་འོ་རང་མལ་དུ་བག་ཕྱེ་དུས། ད་ལུས་མལ་དུ་མར་བག་ཕྱེ་བའི་དུས་སུ་ལ་དེ་ནས་བྱིང་རྒོད། ད་བྱིང་རྒོད་ནི་ཁ་སང་གོང་དུ་ཞུས་པ་ལྟ་བུ་རེད། བྱིང་རྒོད་བསྟེན་པའི་བྱིང་རྫོགས་གོང་དུ་ལྟར་ཟེར། འོ་དེ་ནི་རྒྱུད་ནང་ལ་ཚིག་དང་བཅས་པ་དངོས་སུ་གསུངས་ཡོད་བ། འོ་དེ་ལྟ་བུ་བྱས། ལོང་རྩ་དེ་ནས་ནང་ལོགས་ཀྱི་དེ་ནས་ལོང་བུའི་སྟེང་ནས་གྱེན་དུ་ཚོན་སོར་བཞི་རང་གི་ཚོན་གང་བཞག་པའི་གནས་སུ་དེ་ནས་ལོང་རྩ་བྱས། ད་ཆུ་སེར་གདོང་རྩ་དེ་ཡིན་པ། གདོང་རྩ་དེ་ཆུ་སེར་གདོང་རྩ་དེ་ཡིན་པ་རེད། དེ་ནས་ཆུ་སེར་གདོང་རྩ་དེ་དེ་ནས་ངག་གདོང་གི་དེ་ནས་མ་གི་བོ་གོང་གི་ཚིགས་ཀྱི་སྟེང་ནས་ཡར་གྱེན་དུ་སོར་བཞི་རང་གི་ཚོན་དོ་བཞག་པའི་གནས་སུ་ལ་དེ་ནས་གདོང་རྩ་དེ་ཡིན། ཆུ་སེར་གདོང་རྩ་དེ་ཡིན་པ་རེད། འོ་དེ་ན་གོང་ཐེབས་ལྟར་བྱས། ད་འདི་ན་གོང་རྗེས་གོང་ཐེབས། ད་འདི་གསུམ་པོ་དེ་ཁྱད་པར་མེད་པ་དེ་ཡིན་པ་རེད། འོ་དེ་ནས་གདོང་རྩ་ན་གོང་ཐེབས་ལྟར་བྱས། ད་འདི་ཚོ་ལ་ཏོག་ཙམ་ཏོག་ཙམ་ཁྲག་དེ་དུས་རྒྱུན་ནས་ཏོག་ཙམ་ཏོག་ཙམ་བཏབ་བསྡད་ན། ལྷག་པར་དུ་བུད་མེད་ཚོ་ལ་ཁྲག་དེ་ཏོག་ཙམ་ཏོག་ཙམ་བཏབ་བསྡད་ན། ལོ་རེ་རེ་ལ་ཁྲག་རེ་རེ་ཡིན་གཅིག་མིན་གཅིག་བཏབ་ན་ཏོག་ཙམ་ཡག་པ་འདྲ་པོ་ཅིག་འདུག་ལ། ཅི་རེད་ཟེར་ན་དེ་ལྷག་པར་དུ་ང་རང་ཚོ་བོད་པ་གི་བུད་མེད་ཚོ་གི་ད་དུས་རྒྱུན་ནས་ཀྱི་ག་རེ་ཟེར་གི་རེད། ཨོ། ང་རང་ཚོ་བོད་པ་ཟེར་རྒྱུ་དེ་བཅུད་དེ་བསྟེན་ཚུལ་དེ་ཐུན་མོང་མ་ཡིན་པ་ཅིག་རེད་བ། དེ་ཤ་མང་པོ་ཟ། མར་མང་པོ་ཟ། དེ་འདྲ་ཡིན་དུས་དེ་བཅུད་དང་ལྡན་པའི་ཁ་ཟས་མང་པོ་ཅིག་དུས་རྒྱུན་དུ་བསྟེན་པ་རེད། དེ་ང་རང་ཚོ་བོད་པའི་གི་རིགས་དེ་ཚོ་གི་སྔོ་ཚོད་འདྲ་པོ་དེ་ཚོ་ཐམས་ཅད་དེ་ཞེ་པོ་དེ་འདྲ་དང་དོད་བྱེད་ཉན་གྱི་མ་རེད། ད་ངོ་མ་གི་ཁོ་རང་ས་ཁམས་འདྲ་པོ་དང་དེ་ནས་ཁོར་ཡུག་གི་གནས་ཚུལ་འདྲ་པོ་དེ་འདྲ་བྱས་ཏེ་དུས་རྒྱུན་དུ་ལ་ནི་ཤ་དང་མར་དང་དེ་ཚོ་བཅུད་ཡོད་པ་གི་ཟས་ཤེས་ཀྱི་རེད། དེ་བསྟེན་བསྡད་པ་དེ་འདྲ་པོ་ཅིག་རེད། དེ་འདྲ་ཡིན་དུས་དེ་ནས་འདི་ཚོ་གི་རིགས་དེ་ལ་བུད་མེད་ཚོ་ལ་ལྟ་ཀ་དེ་ལོ་རེ་རེ་ལ་དེ་ནས་རེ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 ་ཅིག་བསྟར་ཐུབ་ན་དེ་ནི་དཔེ་མི་སྲིད་པ་ཕན་པ་འདྲ་པོ་ཅིག་དེ་འདྲ་འདུག་རྒན་ཞབས་ཞུ་དུས་ལ་དེ་འདྲ་གསུང་གི་རེད། དེ་ནི་འདི་ཚོ་ད་ལྟ་ང་རང་ཚོ་བོད་པ་གི་དེ་བུད་མེད་ཚོ་ལ་དེ་ནས་ཁྲག་རེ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 ་ལོ་རེ་རེ་ལ་ཁྲག་རེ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 ་བསྟར་ཐུབ་ན་དེ་དེ་འདྲ་བྱིང་རྒོད་འདྲ་པོ་དང་ལོང་རྩ་འདྲ་པོ་དང་འོ་དེ་ཆུ་སེར་གདོང་རྩ་འདྲ་པོ་ག་རེ་བསྟར་ན་དེ་ཚོ་ཐམས་ཅད་དེ་མང་པོ་མ་བསྟར་བ་བྱས། དེ་ནས་ཉུང་ཙེ་ཉུང་ཙེ་ཅིག་བསྟར་ལོ་རེ་རེ་ལ་དེ་ནས་ཅི་ག་རེ་གོ་ནི་ཁམ་བུ་གི་མེ་ཏོག་ཤར་གོ་དུས་དེ་འདྲའི་རེ་རེ་བསྟར་ན་ཡག་པོ་ཡོད་རེད་ཟེར། དེ་ག་དུས་ཡིན་ན་རྒན་གྱིས་སློབ་ཚན་ཁྲིད་དུས་གསུང་གི་རེད། དེ་བསྟར་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན་དེ་ནས་བོད་ཀྱི་བུད་མེད་དེ་ཚོ་མང་ཆེ་ས་དེ་ཟས་བཅུད་བསྟེན་པ་དེ་འདྲ་པོ་ཡིན་དུས་དེ་ཕར་ལོ་ཡར་ཚེ་དེ་50་ནང་ལ་ཡར་སླེབས་འགྲོ་དུས་དེ་ནས་ལུས་པོ་དེ་རྒྱབ་ཀ་བྱས་དེ་དེ་འདྲའི་ཆགས་འགྲོ་གི་རེད། དེ་འདྲའི་ལྟ་གི་ཡིན་ན་དེ་ནས། འོ་རྗེས་མ་རེ་གོ་དུས་ཁྲག་ཤེད་འདྲ་པོ་དེ་མཐོ་པོ་མི་ཉན་བྱས་ལུས་པོ་དེ་ཕར་ཅིག་ག་རེ་ཟེར་གི་རེད། ཅིག་ཤ་རྒྱགས་པ་དེ་འདྲ་མི་རྒྱག་བྱས། དེ་ནི་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་གསུངས། དེ་འདྲའི་གསུང་གི་རེད། དུས་རྟག་ཏུ་རྟག་ཏུ་དེ་འདྲའི་གསུང་གི་རེད། བྱས་ཙང་དེ་འདྲ་ཡིན་དུས་ཅིག་བརྟག་པ་དེ་འདྲའི་ལྟ་བསྡད་དུས་དེ་ཚོ་ལ་དཔེ་མི་སྲིད་པ་ཕན་པ་འདྲ་པོ་ཅིག་དེ་འདྲའི་མངོན་སུམ་འདུག་བྱས་ཙང་དེ་འདྲ་ཡིན་དུས་འདི་ཚོ་ལྷག་པར་དུ་བོད་ཀྱི་བུད་མེད་དེ་ཚོ་ལ་ཁོ་ལོ་རེ་རེ་ལ་ཁྲག་རེ་རེ་ཐེངས་མ་རེ་རེ་བྱས་མང་པོ་ཞེ་པོ་དེ་འདྲ་མ་ལྟ་བ་བྱས་དེ་འདྲ་ཅིག་ལྟ་ཐུབ་ན་ཕན་ཐོགས་ཆེན་པོ་ཡོད་པ་དེ་འདྲ་རེད་འདུག་འོ་འདི་ཚོ་ད་བྱིང་རྒོད་ལྟ་ན་འདྲ། ལོང་རྩ་ལྟ་ན་འདྲ། གདོང་རྩ་ལྟ་ན་འདྲ། ཏོག་ཙེ་ཏོག་ཙེ་དེ་འདྲ་ལྟ་བསྡད་ཡིན་ན་དེ་ནས་གཟུགས་པོ་དེ་བདེ་པོ་ཆགས། འོ་དེ་ནས་འོ་ག་རེ་ཟེར་གི་རེད། ཕར་ལུས་པོ་རྒྱགས་པ་དེ་འདྲ་མ་ཆགས་པ་བྱས། ཨ་ནི་བི་ཀྱི་ཕར་ཡག་པོ་གྱི་གཟུགས་པོ་བདེ་པོ་འདྲ་པོ་དེ་འདྲ་ཆགས་ཡ་ལ་དཔེ་མི་སྲིད་པ་ཕན་འགྲོ་གི་འདུག་མལ་དུ་བག་བྱེད་དུས་བྱིང་རྒོད་དང་ལོང་རྩ་གདོང་རྩ་རྣམས་གོང་ཐེབས་ལྟར། ཁྲག་རྩ་བཞི་ལ་དཀར་པོ་དྲུག་སྦྱོར་བསྟེན། བག་གྲོ་རྟ་ཕོ་སྦྲུལ་ཞགས་རྒྱ་ཚྭ་སྡིག་སྲིན་འོལ་མོ་སེར་བསྣན་པའང་ཟབ་བྱེད། ད་ལྟ་ཁྲག་རྩ་བཞི་ཡི་མིང་དེ་ལྟ་བུ་ཅིག་ཡིན་པ་རེད། ད་རླུང་རྩ་དེ། ད་རླུང་རྩ་དེ་བཤད་ན་ད་ལྟ་གོང་དུ་ཞུས་པ་ལྟ་བུ་ཅིག་རེད། དེ་ནས་རླུང་རྩ་ལ་ནང་གསེས་སུ་དབྱེ་ན་རིགས་དྲུག་རེད། ད་ནང་གསེས་སུ་དབྱེ་ན་རླུང་རྩ་རིགས་དྲུག་རེད། ད་དེ་ནང་ལ་དེ་ནས་རླུང་རྩ་དེ་དེ་ནས་ནད་རྒྱུན་རིང་པོ་ཁྲག་རྩ་ཡུན་རིང་པོ་དེ་འདྲའི་ལོ་དང་ཟླ་བ་དེ་འདྲའི་མང་པོ་ཅིག་ན་ཚར་བའི་རྗེས་སུ་ལ་ད་ཐ་མ་དེ་དེ་ནས་ནད་རྣམས་ཀུན་གྱི་སྣ་འདྲེན་མཇུག་སྡུད་རླུང་ཞེས་པ་ལྟ་བུ་བྱས་ནས་དེ་ནས་ཐ་མ་དེ་རླུང་རྩ་སུ་འགྱུར་འགྲོ་གི་ཡོད་པ་རེད། འོ་དེ་ནས་རླུང་རྩ་དེ་དེ་ནས་སྙིང་སྲོག་ཡན་ལག་རུས་པ་སོགས་གཟེར་ངེས་མེད་དུ་འཕོ་སྐབས་ཟེར། སྙིང་དང་སྲོག་རྩ་ཡན་ལག་རུས་པ་སོགས་ཟས་ངེས་མེད་དུ་ཕོག་སྐབས། ད་འདི་དཔེ་མི་སྲིད་པ་དེ་ནས་བུད་མེད་ཚོ་ལ་ཚེ་སྲོག་ལ་འཇིགས་པ་སྟེར་བ་གི་དེ་ནས་སྡུག་བསྔལ་ཆེན་པོ་སྟེར་མཁན་གྱི་དེ་ནས་ན་ཚ་དེ་རེད་ལ། ད་ཁྲག་ཚབས་ཀྱི་སྐབས་སོགས་ལ་དེ་ཟུག་རྔུ་འདྲ་པོ་ཏོག་ཙམ་ཆེ་གི་རེད་དེ། དེ་ལྟ་བུ་གི་སྡུག་བསྔལ་འདྲ་པོ་ཆེན་པོ་མེད་པ་དེ་ལྟ་བུ་ཅིག་རེད། ད་རླུང་ཚབས་དེ་གི་སྐབས་སོགས་ལ་དེ་སྡུག་བསྔལ་ཆེན་པོ་ཡོད་མཁན་ཅིག་རེད། ལྷག་པར་དུ་དཔེར་ན། དེ་གའི་གོང་སྨོས་པ་གི་བཞེད་པ་ལྟ་བུ་བྱས་པས་ད་རླུང་ཚབས་དེ་བྱེད་སྟངས་དེ་དེ་ནས་ལོ་50་འཕེལ་འདས་པ་དེ་ཚོ་ལ་དེ་ནས་རླུང་ཚབས་ཞེས་བྱ་རེ་འབྱུང་བ་ཡོད་པ་དེ་འདྲ་བ་ཅིག་དེ་ནས་གོ་དགོས་པ་དེ་འདྲ་བ་ཅིག་གསུངས་ཡོད་འདུག་བྱས་ཙང་དེ་འདྲ་ཡིན་དུས་ད་འདི་ཚོ་སྐབས་སོགས་ལ་ཁོ་གློ་བུར་དུ་འགྱུར་ལྡོག་ཆེན་པོ་དེ་འདྲ་བ་ཅིག་འབྱུང་འགྲོ་དུས་ཨ་ནི་བུད་མེད་ཚོ་ལ་དཔེ་མི་སྲིད་པའི་སྡུག་བསྔལ་ཆེན་པོ་ཡོང་བ། འོ་གོང་དུ་ཞུས་པ་ལྟ་བུ་དེ་འདྲ་རེད་འདུག་ད་རླུང་ཚབས་དེ་གི་རྟགས་དེ་ལ་སྙིང་མི་བདེ་བ་དང་སྲོག་རྩ་མི་བདེ་བ་ཡན་ལག་གི་རུས་པ་དེ་ཚོ་མི་བདེ་བ། འོ་དེ་ནས་སྙིང་སྲོག་ཡན་ལག་རུས་པ་སོགས་གཟེར་ངེས་མེད་དུ་ཕོག་སྐབས་བྱས། ད་དེ་གཟེར་ངེས་མེད་དུ་ཕོག་པ་དེ་རླུང་གི་མཚན་ཉིད་རྩུབ་ཅིང་གཡོ་བ་དང་དྲང་ཞིང་ཕྲ་ལ་སྲ་ཞིང་གཡོ་བ་ཡིན་ནི་ཞེས་པ་དེ་ལྟ་བུ་ཡིན་པ་རེད། ད་སྙིང་དང་སྲོག་རྩ་དེ་དེ་ནི་རླུང་གི་གནས་དེ་ལྟ་བུ་ཅིག་རེད། འོ་རུས་པ་དེ་རླུང་རྒྱུ་བའི་ལམ་ཡིན་པ་རེད། འོ་དེ་ནས་དེ་འདྲ་ཡིན་དུས་དེ་ནས་ཕོ་སྐབས་ཨ་ཀར་དེ་གཙོ་བོ་གཉེན་པོ་དེ་ཨ་ཀར་35་བྱས། དེ་ནས་ཨ་ཀར་15་བྱས། འོ་དེ་བཞིན་དུ་དེ་ནི་ད་ལྟ་གོང་དུ་སྨོས་མ་ཐག་པ་གི་དེ་ནི་མ་གཅིག་ལབ་ཀྱི་སྒྲོན་མེས་མཛད་པའི་འོད་ཟེར་25་བྱས། ད་འོད་ཟེར་25་རིགས་མི་འདྲ་བ་གཉིས་ཡོད་པ་རིགས་མི་འདྲ་བ་གཉིས་ཡོད་པ་རེད། ད་མ་གཅིག་ལབ་སྒྲོན་མཛད་པ་དེ་འཛམ་གླིང་ནུབ་ཕྱེད་ཟེར་གྱི་དེ་ཡིན་གསུངས་འདུག་ག་འོད་ཟེར་25་བྱས། དེ་བཞིན་དུ་དེ་ནི་རྒྱ་རེ་14་སྟེང་ཨ་བརྒྱད་རེ་གང་རུང་བསྡེབས་པ་བྱས། ད་རྒྱ་རེ་14་སྟེང་ཨ་བརྒྱད་རེ་གང་རུང་བསྡེབས་པ་ཟེར་དགོས་དུས་ད་འདི་ཨ་བརྒྱད་འདི་ནང་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་ནང་དངོས་སུ་གསལ་བ་གི་ཨ་བརྒྱད་རིགས་དེ་རྒྱུད་ཀྱི་སྲོག་འཛིན་བརྒྱད་པའང་ཞུ་ཡོད་པ་རྒྱུད་ཀྱི་ཨ་བརྒྱད་དེ་བྱས། དེ་ཡི་སྟེང་དུ་ལ་དྲང་སྲོང་ཨ་བརྒྱད་བྱས། དེ་ཡི་སྟེང་དུ་ལ་སྦྲང་རྩི་ཨ་བརྒྱད་བྱས། ད་ལྟ་ཟིན་བྲིས་ནང་དངོས་སུ་གསལ་བ་དེ་ཨ་བརྒྱད་རིགས་གསུམ་པོ་དེ་རེད་འདུག་ག་ལ། འོ་དེ་ཟིན་བྲིས་ཀྱི་གཞུང་རྩ་བ་ནང་ལ་གསལ་བ་དེ་འདི་གསུམ་པོ་དེ་རེད། ད་དེ་ཟིན་བྲིས་འདི་ནང་ལ་མ་གསལ་བ་དེ་ལ་དེ་ནས་ཡང་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་གསུང་ནང་ལ་འབྲི་གུང་ཨ་བརྒྱད་ཟེར་ནས། འབྲི་གུང་ལུགས་ཀྱི་ཨ་ཀར་བརྒྱད་པ་ཟེར་གྱི་འདུག་འོ་དེ་ནས་གོང་སྨོས་པའི་གསུང་ནང་ལ་དེ་ནས་གོང་མའི་ལུགས་ཀྱི་ཨ་བརྒྱད་ཟེར། ད་འདི་ཚོ་ད་དེ་ཕར་ཅིག་བཞོ་རྩལ་འདྲ་པོ་ཅིག་བལྟས་ཚེ་འདྲ་མི་འདྲ་འདྲ་པོ་ཅིག་རེད་མ་གཏོགས་མང་ཆེ་ས་ནས་དྲང་སྲོང་ཨ་བརྒྱད་དེ་དང་འདྲ་པོ་འདྲ་པོ་འདྲ་པོ་ཅིག་དེ་འདྲ་རེད་འདུག་སྟེ། བཞོ་རྩལ་མི་འདྲ་བ་རེད་མ་གཏོགས་མིང་དེ་ཚོ་ཁར་དྲང་སྲོང་ཨ་བརྒྱད་གི་རང་དེ་འདྲ་རེད་བསྡད་པ་རེད་འདུག་ད་མིང་འདྲ་པོ་ཅིག་བལྟས་ཚེ་གོང་སྨོས་པའི་ལུགས་ཀྱི་ཨ་ཀར་བརྒྱད་པ་ཟེར་གྱི་དེ་མིང་འདྲ་པོ་ཅིག་བཏགས་པ་རེད་མ་གཏོགས་དོན་ངོ་མ་དེ་དྲང་སྲོང་ཨ་བརྒྱད་དེ་རེད་བསྡད་པ་དེ་འདྲ་པོ་ཅིག་རེད་འདུག་ཡང་བལྟས་ཚེ་བཞོ་རྩལ་དེ་ཡང་གོང་སྨོས་པ་གི་ལུགས་དེ་བལྟས་ཚེ་མ་འདྲ་བ་ཅིག་འོ་དེ་འདྲ་པོ་ཅིག་འདུག་འོ་དེ་འདྲ་ཡིན་དུས་ད། འོ་རྒྱ་རུ་14་དེ་ཨ་བརྒྱད་རེ་གང་རུང་བསྡེབས་ཀྱིས་གསུངས་པ་ནི་རྒྱ་རུ་14་དེ་རྒྱུད་ཀྱི་ཨ་བརྒྱད་དང་དྲང་སྲོང་ཨ་བརྒྱད་སྦྲང་རྩི་ཨ་བརྒྱད་ཀྱི་བསྡེབས་པ་ལས་གསུངས་པ་ཡིན་ཞིང་གཞུང་འདི་མི་གསལ་ཡང་གོང་སྨོས་དཀོན་མཆོག་འཕེལ་འདོད་ཀྱི་གསུང་ཉམས་ཡིག་བརྒྱ་རྩའི་ནང་གོང་མའི་ལུགས་ཀྱི་ཨ་བརྒྱད་ཅེས་དང་། དེ་མ་པཎ་ཆེན་གྱི་གསུང་མན་ངག་སྙིང་པོ་བསྡུས་པའི་ནང་འབྲི་གུང་ལུགས་ཀྱི་ཨ་བརྒྱད་ཅེས་ཀྱང་། འོ་དེ་འདྲ་འདུག་ལ། གཞན་ཡང་རྒྱ་རུ་14་དེ་རྒྱུད་ཀྱི་ཨ་བརྒྱད་བསྡེབས་པ་ལ་རྒྱ་རུ་མཛེས་ནོར་ཞེས་གསུངས་པའང་མཆིས་ཏེ། མན་ངག་རིན་ཆེན་གཏེར་མཛོད་ལས་རྒྱ་རུ་མཛེས་ནོར་བཞོ་བ་ནི། རྒྱ་རུ་14་ཨ་བརྒྱད་བསྡེབས། མོ་ནད་སྤྱི་རུ་བབས་པ་ཟེར། རྒྱ་རུ་14་སྟེང་དུ་ནི་སྤོས་དཀར་10་པ་བསྡེབས་བྱས་པས་རྐང་ལག་ཚིགས་ལ་བབས་པ་ཟེར། རྒྱ་རུ་14་སྟེང་ཉིད་དུ་ཨ་ཀར་བརྒྱད་པ་བསྡེབས་པ་ཡིས་སྙིང་སོགས་མདུན་རྒྱབ་གཟེར་བ་འཇོམས། དྭགས་པོ་ལྷ་རྗེའི་བཞེད་པའོ་ཟེར། འོ་དེ་འདྲ་བ་གསུངས་འདུག་འདི། སྨན་རྩིས་ཁང་གི་དེ་ནང་མང་པོ་ཅིག་ངོ་མ་སྐུ་ངོ་མཁྱེན་རབ་ནོར་བུ་ཞལ་བཞུགས་པའི་སྐབས་སུ་ལ་འདི་ཚོ་ཕྱག་ལེན་འདྲ་པོ་ཅིག་གནང་ནས་དེ་འདྲའི་རྒྱ་རུ་14་དང་ཨ་རུ་10་པ་བསྡེབས་པ་ལ་ཨ་རྒྱ་ཟེར། རྒྱ་རུ་14་དང་སྤོས་དཀར་10་པ་བསྡེབས་པ་ལ་སྤོས་རྒྱ་ཟེར། རྒྱ་རུ་14་དང་ཨ་ཀར་བརྒྱད་པ་བསྡེབས་པ་ལ་དེ་ནས་ཨ་རྒྱ་ཟེར། འོ་དེ་འདྲའི་སྨན་རྩིས་ཁང་ལ་དེ་འདྲའི་ངོ་མ་དེ་འདྲའི་སྨན་པ་དགུང་ལོ་མཐོ་བ་དེ་ཚོ་དེ་འདྲའི་བྱེད་ཀྱི་རེད་ལ། དེ་ད་ལྟ་ལ་སྲོལ་རྒྱུན་དེ་ དེ་འདྲ་བཞུགས་འདུག་ད་འདི་ཚོ་དཔེ་མི་སྲིད་པ་ཕན་པོ་ཅིག་རེད། འདི་ཚོ་དཔེ་མི་སྲིད་པ་ད་དྭགས་པོ་ལྷ་རྗེ་གི་གསུང་རེད་བ། དྭགས་པོ་ལྷ་རྗེ་ནི་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ལུང་གིས་ཟིན་པའི་སྐྱེས་བུ་ཆེན་པོ་ཅིག་རེད། དེ་ལྷག་པར་དུ་བོད་ཀྱི་གསོ་བ་རིག་པ་ལ་དེ་ནི་དཔེ་མི་སྲིད་པ་དེ་ནི་མཁྱེན་རྒྱ་ཆེན་པོ་དཔེ་མི་སྲིད་པ་དེ་ལྟ་བུ་ཅིག་རེད། དེ་འདི་གི་དེ་ཁོང་རའི་སྐུ་ཚེ་སྟོད་དུ་ལ་གསོ་བ་རིག་པ་དང་ཕྱག་ལས་ཡུན་རིང་པོ་གནང་བཞག་ནས་དེ་འདྲ་བུ་ཅིག་རེད། དེ་འདྲ་ཡིན་དུས་འདི་ཁོང་རའི་གི་དེ་ནི་དེ་ཚོ་བསྡད་བཞག་པ་དེ་འོ་མན་ངག་རིན་ཆེན་གཏེར་མཛོད་ནང་དེ་འདྲ་བུ་ཅིག་གསུངས་ཡིན་འདུག་བྱས་ཙང་འདི་ཚོ་ནད་ཐོག་ལ་དཔེ་མི་སྲིད་པ་ཕན་པོ་ཆེན་པོ་བྱུང་བ་རེད། ལོ་ཆུང་བ་ཚོ་གིས་འདི་ཚོ་འདྲ་པོ་ཅིག་བསྡད་ན་རྗེས་མ་ཕན་ཐོགས་ཆེན་པོ། ཁོ་མོ་ནད་ཟེར་རྒྱུ་དེ་དོན་དེ་གཅིག་གོ་ཚར་འགྲོ་དུས་དེ་དེ་ཕྱི་མའི་དེ་ཚོ་ཐམས་ཅད་དེ་གཅིག་ཡིན་པ་བྱས། དེ་ཕར་དེ་བསྡད་འདྲ་པོ་ཅིག་ཕན་ཚུན་གྱི་དེ་ད་འདི་ཚོ་མན་ངག་རེད་ལ། ད་མན་ངག་རེད། དེ་མན་ངག་ཟེར་ནས་གཞན་གྱིས་ག་རེ་ཟེར་གི་རེད། རྡོག་རྡོག་འདྲ་པོ་དེ་དེ་འདྲའི་ཁྱད་ཡོད་མ་རེད། ད་མན་ངག་ཟེར་ད་འདི་ཚོ་རེད། དེ་འདྲ་ཡིན་དུས་འདི་ཚོ་ཕྱག་ལེན་དེ་དེ་ནས་དུས་རྒྱུན་ཕྱག་ལེན་དེ་གནང་རྒྱུ་དེ་དེ་གལ་ཆེན་པོ་རེད། ད་འདི་ཚོ་སྨན་ཕན་ཚུན་འདྲ་པོ་དེ་ཕར་ཚུར་བལྟས་བལྟས་ཚེ་བཞག་འོ་དེ་ད་ང་རང་ཚོ་སྨན་ཁང་ནང་ལ་ཚང་མ་ཐམས་ཅད་ལ་སྨན་བཟོ་གྲྭ་ཆུང་ཆུང་རེ་རེ་ཡོད་རེད། ད་འདི་ཚོ་ནང་ལ་དེ་འདི་ཚོ་དེ་བལྟས་བལྟས་ཚེ་བཟོ་ན་དེ་བལྟས་ཚེ་བལྟས་ཚེ་བཟོ་ན་དེ་ཅི་ཞེ་པོ་དེ་འདྲའི་ཕྱི་ལོགས་ལ་ཆོག་མཆན་འདྲ་པོ་ཅིག་མ་རག་ན་བལྟས་ཚེ་བལྟས་ཚེ་བཟོ་ཆོག་རེད་བ། འོ་དེ་འདྲའི་ནང་ཁུལ་གཏོང་རྒྱུ་འདྲ་པོ་ཅིག་འོ་དེ་འདྲའི་བལྟས་བལྟས་བལྟས་ཚེ་བཟོ་ན་དེ་ཕན་ཐོགས་ཆེན་པོ་དཔེ་མི་སྲིད་པ་ཅིག་རེད། ད་ཕྱི་ལོགས་ལ་མང་པོ་དེ་འདྲ་གི་ཆོག་མཆན་འདྲ་པོ་ཐོབ་ཟེར་དཀའ་ལས་ཁག་པོ་རེད་དེ། ནང་ལོགས་ལ་བེད་སྤྱོད་བྱེད་ཡ་དེ་ཨེ་ནི་སོ་སོ་སོ་གི་དེ་དཔེར་ན་སྡེ་ཚན་ག་རེ་ཡིན་ན་དེ་མོ་ནད་ཀྱི་སྡེ་ཚན་འདྲ་པོ་དེ་འདྲ་ཡིན་ན་དེ་ནང་ལ་དེ་སྨན་འདྲ་མི་འདྲ་དེ་ནང་ཁུལ་བེད་སྤྱོད་བྱེད་ཡ་དེ་ཡར་ཁང་པ་དེ་སྦུག་དེ་ལ་སོ་སོ་སོ་གི་ཕ་གི་སྒོ་བསྟེན་སྨན་ཁང་ནང་ནས་ལེན་མ་དགོས་བྱས། དེ་ཉིད་རང་ཁ་ཐུག་ཁ་ཐུག་ཕར་སྤྲད་ཡ་བྱས། དེ་ཚོ་མན་ངག་གི་ཁ་གཞུང་འདྲ་པོ་དེ་བྱེད་ཐུབ་ན་ནི་འདི་ཚོ་དཔེ་མི་སྲིད་པ་བོད་ཀྱི་གསོ་བ་རིག་པ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་པོ་དང་ཉམས་མྱོང་འདྲ་པོ་དེ་འདྲ་ལྡན་པ་རེད། དཔེར་ན་དྭགས་པོ་ལྷ་རྗེ་དེ་ད་དགོངས་པ་རྫོགས་ནས་ལོ་800་ཙམ་གྱི་དེ་འགྲོ་གི་ཡོད་རེད། དེ་དྭགས་པོ་རིན་པོ་ཆེ་གི་གསུང་དེ་ད་ལྟ་ང་རང་ཚོ་གི་ལག་ལེན་བསྟར་ནས་སྨན་དེ་ཚོ་སྡེབ་སྦྱོར་འདི་འདྲ་བྱས་ན་དྭགས་པོ་ལྷ་རྗེ་རང་བཞུགས་བསྡད་པ་དང་གཅིག་པ་རེད། དེ་ནི་དེ་འདྲ་ཡིན་དུས་འདི་ཚོ་ད་གདམས་ངག་ཡིན་དུས་དེ་ཚོ་ལག་ལེན་ཐེབས་ན་ང་དེ་དཔེ་མི་སྲིད་པ་ང་རང་ཚོ་གི་རང་ཚོ་གི་དཔྱད་པ་འདྲ་པོ་ཅིག་མང་པོ་བྱས་ག་ཚོད་བསམ་མནོ་གཏོང་བ་ལས་འདི་ཚོ་དེ་ནི་སྔ་རབས་ཀྱི་བོད་སྨན་མཁས་པ་དེ་ཚོ་གི་གཏན་ལ་ཕབ་ཡོད་གྲགས་ཤིང་གྲུབ་ཟིན་པ་རེད། དེ་ནི་ཡང་ཡང་ཡང་དུ་དེ་ནི་བརྟག་དཔྱད་ཡང་ནས་ཡང་དུ་བྱས་པ་དེ་ལྟ་བུ་ཅིག་རེད། འདི་ཚོ་མཛད་པ་པོ་ནི་ཤེས་བྱའི་ཆོས་རྣམས་ཐམས་ཅད་ལག་མཐིལ་དུ་སྐྱུ་རུ་ར་གཟིགས་པ་ལྟ་བུ། དེ་ནས་འཁྲུལ་པ་མེད་པ་དེ་ལྟ་བུ་ཅིག་ཞལ་གྱིས་གསུངས་བཞག་པ་རེད། འདི་ཚོ་ཐམས་ཅད་དེ་ལག་ལེན་གྱིས་བྱེད་ཐུབ་ན་དེ་ནས་ང་རང་ཚོ་ནད་སྟེང་ལ་ཐོགས་པ་མེད་པ་ཟེར་དེ་ང་ཚོ་གིས་ག་རེ་ཟེར་གི་རེད། གཏན་འཁེལ་ནས་བཤད་ཆོག་པ་འདྲ་པོ་ཅིག་འོ་དེ་ལྟ་བུ་ཅིག་རེད། འདི་ཚོ་ཐམས་ཅད་དེ་ལག་ལེན་འདྲ་པོ་ཅིག་འཁྱོལ་ཐུབ་ན་ནི་དེ་ནས་ཡག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཨ་བརྒྱད་རིགས་གང་རུང་བསྡེབས་པ་བྱས། དེ་ནས་འབྲོང་རྩེ་ཨ་བརྒྱད་བྱས། རུ་རྟ་21་སོགས་བཏང་། རླུང་གསུམ་རིགས་ལ་མེ་བསྡམས་ཟེར། ད་རླུང་གསུམ་རིགས་ཟེར་རྒྱུ་དེ་དེ་ང་རང་ཚོ་དུས་རྒྱུན་རྒྱུད་ནང་ལ་དེ་ནི་སྤྱི་གཙུག་དབེན་སྟོང་ཚིགས་པ་དང་པོ་དང་དྲུག་བདུན་16་དཀར་ནག་མཚམས་རྣམས་བསྲེག་ཟེར་གསུངས་ཡོད་པ། སྤྱི་གཙུག་དང་དེ་བྱས་ཚིགས་པ་སྤྱི་གཙུག་བྱས་དབེན་སྟོང་ཚིགས་པ་དང་པོ་བྱས། ཚིགས་པ་དྲུག་པ་སྲོག་རྩ་གི་གསུམ་བྱས། བདུན་པ་སྙིང་གི་གསུམ་བྱས། 16་ལོང་གསུམ་བྱས། བདུན་བྱས་བྲང་གཞུང་དཀར་ནག་མཚམས་དུ། ད་རྒྱུད་ནང་ལ་དངོས་བསྟན་དེ་དེ་རླུང་གསུམ་དེ་དྲུག་རེད་བ། འོ་རླུང་གསུམ་དེ་དྲུག་རེད། རླུང་གསུམ་རིགས་མེ་བསྡམས་ཟེར། ད་རླུང་གསུམ་རིགས་ཟེར་གོང་དུ་སྤྱི་གཙུག་དང་བརྒྱད། དབེན་སྟོང་ཚིགས་པ་དང་པོ་དང་གཉིས། ཚིགས་པ་དྲུག་པ་དང་གསུམ། ཚིགས་པ་བདུན་པ་དང་བཞི། ཚིགས་པ་16་པ་དང་ལྔ། བདུན་བྱས་དེ་བྲང་གཞུང་དཀར་ནག་གི་མཚམས་དང་དྲུག་དེ་ལ་དེ་ནས་ཡོངས་སུ་གྲགས་པ་གི་རླུང་གསུམ་ནི་ད་རྒྱུད་ནང་ལ་དངོས་སུ་གསུངས་པ་དེ་རླུང་གསུམ་དེ་ནི་དྲུག་དེ་རེད། རླུང་གསུམ་རིགས་ལ་མེ་བསྡམས་བྱས། ད་མེ་བསྡམས་ཟེར་གོང་དུ་དེ་ནས་ག་རེ་བསྡམ་དགོས་རེད། ད་རླུང་གི་དེ་ནས་འགྲོ་འོང་དེ་དེ་ཚོ་འགོག་དགོས་པ་དང་། དེ་མ་ང་རང་ཚོ་སྒོ་ལ་དེ་ནས་ཨ་ཤིང་འདྲ་པོ་དེ་འདྲའི་ཕར་བརྒྱབ་བཞག་དུས་དེ་སྒོ་བསྡམས་པ་རེད་བ། འོ་དེ་ལྟ་བུ་ཅིག་རླུང་གསུམ་རིགས་ལ་མེ་བསྡམས་ཟེར་གོང་དུ་ད་དེ་ནས་སྤྱི་འདུས་དེ་དཔྲལ་བའི་མེ་དེ་བྱས། འོ་དེ་འདྲ་ཡིན་དུས་སྤྱི་འདུས་དཔྲལ་བའི་མེ་དེ་དེ་གི་དེ་ནས་རླུང་གསུམ་དེ་ཚོ་སྒོ་བསྡམས་བྱས། འོ་ད་མེ་ད་དེའི་སྟེང་དུ་མེ་རྫས་བསྲེག་དགོས་པའི་དོན་ཡིན་པ་རེད། མོ་ནད་ཕྱི་སྨན་བྱས། མོ་ནད་ཕྱི་སྨན་ཤིང་རྩ་གཟེ་མ་བ་སྤྲོ་ན་ཆ་གཅིག་པི་ལིང་མཛེ་རྩ་ཚ་ལ་སོགས་ཐུན་ཕྱེད་རེ། ཀུན་གྱི་བཞི་འགྱུར་ཕོངས་མེད་འབྲུ་བཞག་ལ་རབ་བྱེད་པའི་བྱང་སེམས། ཡང་ན་ཞེས་དར་མའི་དྲན་ངོར་གྱི་རིལ་བུ་དྲིལ་ལ་གཏོང་བ་ཟབ་མོ་མོ་བཙུན་ཉམས་ཚོགས་ཞེས་པའོ་ཅེས། ད་འདི་ཟབ་མོ་མོ་བཙུན་ཉམས་ཚོགས་ཟེར་མཛད་པ་པོ་དེ་དེ་ནས་དེ་རེད། བྱང་པ་མེ་ཡི་ཉི་མ་མཐོང་བ་དོན་ལྡན་རེད། འོ་འདི་དེ་བྱང་པ་གི་ངོ་མཚར་ཞི་སྨོན་ཟེར་གྱི་དེ་དང་ཁྱད་འཕགས་ཞི་སྨོན་ཟེར་གྱི་དེ་གཉིས་ཡོད་པ་རེད། ད་འདི་བྱང་པ་གི་དེ་ནི་ངོ་མཚར་ཞི་སྨོན་ཟེར་དེ་ནང་ལ་འཁོད་བསྡད་པ་དེ་ལྟ་བུ་ཅིག་རེད། འོ་དེ་ཡིན་དུས། འོ་དེ། ད་དེ་མར་ཀློག་མི་དགོས་པ་བྱས་དེ་ཁྱེད་རྣམ་པ་གིས་གཟིགས་ཏེ་གཟིགས་ཏེ་བྱས་ན་འགྲིག་གི་རེད། ད་དོན་དག་རྡོག་རྡོག་བཤད་ན་བྱང་ལུགས་གསོ་དཔྱད་བསྟན་པའི་གཙུག་རྒྱན་མེ་ཡི་ཉི་མ་མཐོང་བ་དོན་ལྡན་གྱིས་མཛད་པ་ཡིན་པ་རེད། ད་འདི། ད་མོ་ནད་ཞི་སྨོན་ཟེར་གོང་དུ་ད་མོ་ནད་དེ་ནས། མོ་ནད་གཙོ་བོ་32ཀྱི་ཡོད་བ། འོ་ད་དེ་ཚོ་དེ་ནས་ཅི་ཡིན་མིན་བྱས། མོ་ནད་ལ་སྤྱི་དང་བྱེ་བྲག་གཉིས་ཡོད་བ། འོ་དེ་མོ་ནད་སྤྱི་ལ་མོ་ནད་32རེད། མོ་ནད་བྱེ་བྲག་ལ་དེ་ནས་ཕབ་པའི་ནད་བརྒྱད་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་མོ་ནད་ཞི་སྨོན་ཟེར་གོང་དུ་དེ་ནས་མོ་ནད་32ཡོད་རེད། ད་32ནང་ལ་རྩ་ནད་16བྱས། སྐྲན་ནད་དགུ་བྱས། འོ་དེ་འདྲ་བྱེད་དུས་སྐྲན་ནད་དགུ་དང་དེ་ནས་25བྱས། རྩ་ལྔ་གི་ཐོག་ལ་མངལ་ནད་ལྔ་བྱས། མངལ་ནད་ལྔ་གི་སྟེང་དུ་ལ་དེ་ཚོ་སྲིན་པོ་གི་ནད་གཉིས། མ་ར་ཙ་དང་ཨ་སོ་ཀ། ཨ་སོ་ལོང་པ་དང་འཁྲུལ་པ་དེ་གཉིས་གཉིས་བྱས། ད་མོ་ནད་32ཡོད་པ། ད་མོ་ནད་ཞི་སྨོན་ཟེར་གོང་དུ་མོ་ནད་32དེ་ལ་དེ་ནི་སྤྱི་ལ་ཕན་པ་སྨན་བྱས། འོ་ད་འདི་ནང་ལ་དེ་ནས་མོ་ནད་ཕལ་པ་དེ་ཚོ་མ་འདྲེན་པ་དེ་རྒྱུ་མཚན་ཅི་རེད་ཟེར་ན་སྤྱི་དང་ཕལ་པ་ཟེར། དེ་ནས་སྤྱི་དང་བྱེ་བྲག་ཟེར་ན་འདྲ། འོ་དེ་འདྲ་ཡིན་དུས་ད་འདི་ནང་ལ་ཞི་སྨོན་མ་གཏོགས་བྱེ་བྲག་གི་སྨན་དེ་ཚོ་ད་འདི་དེ་ནས་དེ་ནང་ལ་འདྲེན་མི་རུང་བ་དེ་འདི་གི་དེ་ནས་དེ་ཕན་ཡང་ཕན་གྱི་མ་རེད་ལ། འོ་དེ་འདྲ་ཡིན་དུས་མོ་ནད་ཞི་སྨོན་ཟེར་བ་དེ་མོ་ནད་དེ་ནས་གོང་དུ་ཞུས་མ་ཐག་པ་གི་མོ་ནད་32དེ་ལ་ཕན་པ་ཡིན་པ་བྱས། མོ་ནད་ཞི་སྨོན་ཤིང་རྩ། གཟེ་མ་བ་ཀྲུ་ན་ཆ་གཅིག་བྱས། པི་པི་ལིང་མཛེ་རྩ་ཚ་ལ་སོགས་ཐུན་ཕྱེད་རེ། ཀུན་གྱི་བཞི་འགྱུར་ཕོ་མིག་འབྲུ་བཞི་ལ། རབ་སྐྱེས་པའི་བྱང་སེམས་ཟེར། ད་རེ་སྐྱེས་པའི་བྱང་སེམས་ཟེར་རྒྱུ་དེ་སྐྱེས་པའི་ཁམས་དཀར་པོ་མིང་གི་རྣམ་གྲངས་ལ་ད་སྐྱེས་པའི་བྱང་སེམས་ཟེར་རྒྱུ་ཡིན་པ། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ། མངོན་བརྗོད་ལེགས་བཤད་གསེར་གྱི་ལྡེ་མིག་ལས། ཐིག་ལེ་ས་བོན་བྱང་སེམས་དཀར། དབང་པོ་འགྲོ་དང་ཁམས་དཀར་པོ། ཤུ་ཀྲ་སྐྱེས་པའི་ཁུ་བའི་མིང་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་ན། སྐྱེས་པའི་ཁུ་བ་ལ་བྱང་ཆུབ་སེམས་སུ་བརྗོད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་བྱང་ཆུབ་སེམས་ཀྱི་འབྱུང་གནས་དེ་མིའི་ལུས་ཀྱིས་ཐོབ་དགོས་པ་རེད། ལུས་ཐོབ་པ་གི་རྟེན་དེ་ས་བོན་གྱི་རྟེན་དེ་བྱང་སེམས་དེ། དེ་ནི་ཁམས་དཀར་པོ་དེ་ཡིན་དུས་དེ་ལའང་བྱང་ཆུབ་སེམས་ཀྱི་རྟེན་ཟེར། འོ་དེ་ལྟ་བུ་བྱང་སེམས་ཟེར་བརྗོད་དགོས་པའི་རྒྱུ་མཚན་ཡང་དེ་ལྟ་བུ་ཅིག་ཡིན་པ་རེད། འོ་དེ་འདྲ་ཡིན་དུས། དེ་ནས་བྱང་སེམས་བྱས། ཡང་ན། ཡང་ན་ཟེར་གོང་དུ་ད་སྐྱེས་པའི་བྱང་སེམས་དེ་དེ་ནི་མ་བྱུང་ན་བྱས། བྱུང་ན་རབ་བྱས། ད་མ་བྱུང་ན། ཤེལ་དར་མའི་དྲི་ངོར་གྱི་རིལ་བུ་དྲིལ་ལ་གཏོང་བ་ཟབ་མོ་མོ་བཙུན་ཉེར་འཚོ་ཞེས་པའོ་ཟེར། ད་ཤེལ་དར་མ་གི་དྲི་ངོར། འོ་ད་ཤེལ་དར་མ་གི་དྲི་ངོར་གྱི་དྲི་ཟེར་རྒྱུ་དེ་དེ་ནས་ང་རང་ཚོ། འོ། མཆན་འོག་གི། མཆན་ཁུང་འོག་གི་དེ་ནས་རྔུལ་འདུག་ས་གི་དེ་ནས་དེའི་སྟེང་གི་དྲེག་པ་དེ་རིལ་བུ་དྲིལ་ལ་དེ་ཡང་དེ་བྱས་ན་འགྲིག་གི་རེད་གསུངས། ད་འདི་ཅི་རེད་ཟེར་ན། འོ་དེ་ནས་འདི་ཚོ་ནང་ལ་དེ་ནས། བྱང་སེམས་དངོས་དེ་བྱུང་ན་ད་མཆོག་ཏུ་གྱུར་པ་རེད། དེ་ལྟར་མ་བྱུང་ན་ཤེལ་དར་མའི་དྲི་ངོར་གྱི་རིལ་བུ། འོ་དྲི་ངོར་དེ་བྱུང་ནའང་ད་དེ་དང་ཆ་མཐུན་གྱི་ནུས་པ་ཡོད་པ་རེད། ཅི་རེད་ཟེར་ན། དེ་ནི་རྔུལ་དེ་ཚོ་ནང་ལ་ལུས་ཟུངས་བདུན་གྱི་ཕྱེ་མ་དེ་གི་དྲི་མ་ཐམས་ཅད་ཡང་དེ་དེའི་ནང་ལ་ཆ་ཤས་འདྲ་པོ་དེ་ཡོད་པ་ཡིན་དུས། དེ་ནི་འདི་གི་ཡང་དེ་ནི་བྱུང་ན་འགྲིག་པ་ཡིན་པ། ད་སྔོན་ལ་སྔོན་མ་དེ་གཏེར་སྟོན་ཇོ་མོ་སྨན་མོ་སོགས་དེ་འདྲ་ཅིག་རྗེས་མ་མཁའ་སྤྱོད་ཕེབས་སོང་བ་རེད། འཇའ་ལུས་གྲུབ་ནས། འོ་དེ་ནི་ཇོ་མོ་སྨན་མོ་དེ་འདྲའི་དཔེ་ཆ་ནང་ལ་འཁོད་བསྡད་པ་འདྲ་པོ་དེ་འདྲ་རེད་མི་འདུག་དེ་ད་དེ་འདྲའི་གཏམ་རྒྱུད་འདྲ་པོ་དེ་འདྲ་ཡོད་དང་། འོ་དེ་གཏེར་སྟོན་ཇོ་མོ་སྨན་མོ་དེ་འདྲའི་བཞུགས་བསྡད་དུས་དེ་ནས་ཁོང་རང་གི་དེ་ནས་གསོ་བ་རིག་པ་གི་སློབ་གཉེར་མཛད་ས་དེ་གི་དེ་ནས་དགེ་རྒན་དེ། དེ་ནས་དེ་བྱས་རེད་ཟེར། བཙུན་མ་དེ་འདྲས་ཀྱི་ཡིན་དུས་ཨ་ནི་ཁྲག་ཕྲེང་དེ་འདྲས་ཀྱི་མངལ་ནང་ཁྲག་ཕྲེང་དེ་འདྲས་ཀྱི་འཁོར་ནས། ཨ་ནི་ཁྲག་ཕྲེང་དེ་ལ་སྨན་བཅོས་ག་རེ་བྱས་ན་དེ་ནི་ཁྲག་ཕྲེང་དེ་མ་ཤི་བ་བྱེད་པའི་ཐབས་སྨན་བཅོས་མང་པོ་བྱས་ཏེ་དེ་ནི་དེ་གི་རྩ་བ་ནས་མ་ཕན། ཨ་ནི་ཐ་མ་དེ་དགོངས་པ་རྫོགས། དགོངས་པ་རྫོགས་དུས་ད་དེ་ནི་གཏེར་སྟོན་ཇོ་མོ་སྨན་མོ་གི་དེ་ནི་མངལ་ཕྲེང་དེ་དེ་ནི་ཁོང་རང་གི་སློབ་དཔོན་དེ་མངལ་ཕྲེང་དེ་ཚོ་དེ་ནས་ཁྲག་རྡོག་རྡོག་དེ་འདྲས་ཀྱི་རེད་འདུག་བ། དེ་འདྲས་ཀྱི་དེ་ནས་ཁྲག་ཕྲེང་འདྲེས་ནས་མངལ་ནང་ཁྲག་ཕྲེང་འདྲེས་ནས་སྐྲན་རེད་འདུག་བ། དེ་འདྲས་ཀྱི་ཁྲག་དེ་འདྲས་རྡོག་རྡོག་དེ་འདྲས་ཀྱི་ཡོད་བསྡད་འདུག་དེ་དེ་འདྲས་ཀྱི་ཁོང་རང་གི་ད་འདི་གན་ཚོ་ད་དེ་ནས་མངལ་ཕྲེང་གི་སྨན་མང་པོ་དེ་འདྲས་གཏོང་ཡིན་འདུག་ད་འདི་རྩ་ནས་ཕན་མ་ཐོགས་པ་ག་འདྲས་འདྲ་བོ་ཅིག་ཡིན་ན་དགོངས་ནས་ཨ་ནི་དེ་ནང་ལ་ཆུ་ཅིག་དེ་འདྲས་ཀྱི་སྟབས་ཀ་ཆུ་ཅིག་དེ་ནས་ཀ་ཡི་འདྲ་ཕོར་པ་འདྲ་བོ་དེ་འདྲས་ཀྱི་ནང་ལ་བཞག་ནས་དེ་ནང་ཆུ་ཅིག་དེ་འདྲས་མ་བཀག་པ་དེ་འདྲས་བླུགས་བསྡད་དེ་དེ་རྩ་ནས་མ་སྦོང་ཡ་འདྲ་བོ་ཞི་ཡ་འདྲ་བོ་མེད་བསྡད་པ་དེ་འདྲས་ཀྱི་རེད། ཨ་ནི་ཉི་མ་གཅིག་ལ་ཁོང་རང་མ་དེ་ནས་གྲོང་ཆོག་འདྲ་བོ་དེ་འདྲས་ཅིག་ལ་ཕེབས་འགྲོ་དུས་ཨ་ནི་དེ་གི་སློབ་མ་དེ་འདྲའི་བུ་དེ་གྲྭ་ཕྲུག་དེ་འདྲ་བཙུན་པ་བཙུན་ཆུང་ཅིག་དེ་འདྲ་ཡོད། ཡང་བཙུན་ཆུང་དེ་ལ་ད་ཁྱོད་ཀྱི་དེ་ནང་ལ་ཆུ་དེ་མ་བླུགས་ཀྱི་བཀའ་མ་བཅོས་ཨ། ཆུ་དེ་བླུགས་ཤིག་ཨ་ཟེར་དེ་གསུངས་ཏེ། དེ་ནས་ཁོ་གིས་རྩེད་མོ་འདྲ་བོ་རྩེ་དེ་འདྲ་བྱས། ཆུ་དེ་བླུགས་ཀྱི་མ་ཉན། དེ་ནས་ཇོ་མོ་སྨན་མོ་དེ་ནས་ཉི་མ་དེ་སང་ཉིན་བར་དུ་མ་ཕེབས་མ་འོང་། སང་ཉིན་རེ་འོང་དུས་ཁོས་མ་ཅིག་བཙུན་པ་དེ་བཙུན་ཆུང་དེ་གི་མ་ཅིག་ལྟ་དུས། རི་ཁྲོད་ནང་ནས་མ་ལྟ་འགྲོ་དུས་རི་གཤམ་དུ་ནང་ལ་དེ་ནས་ཡར་ཕེབས་ཡོང་བ་ཡོད། དེ་ནས་ཁོ་ཆུ་དེ་ཅིག་ལྟ་སྐམ་ཚར་འགྲོ་དུས། དེ་ནས་ཁོས་ག་བཞིན་འདི་བཞིན་འདྲ་ཅིག་མ་བྱུང་། དེ་སྐྱེན་པ་ཅིག་ཁོའི་ལམ་སང་དེ་སྐྱེན་པ་ཅིག་དེ་གང་བལྟས་ཚིག་ཅིག་གཏོང་། དེ་ནས་བཞག་བཞག་དེ་འདྲ་བྱས། དེ་ནས་མ་གི་མ་ཇོ་མོ་སྨན་མོ་ཕེབས་འོང་དུས་དེ་བསུ་བ་འདྲ་བོ་བྱས། དེ་ནས་དེ་ཡར་གངས་རིའི་ནང་ལ་ཡར་ཕེབས་འོང་། ཡར་ཕེབས་འོང་དུས་ཨ་ནི་ནང་ལ་ཡར་ཕེབས་འོང་དུས་དེ་ནས་མངལ་ཕྲེང་དེ་ཕར་ཞུ་ནས་ཁྲག་འདྲ་བོ་ཅིག་མར་ཞུ་འགྲོ་ནི་རེད་ཚར། དེ་ལྟ་དེ་བཙུན་ཆུང་དེ་ལ་དེ་ག་འདྲས་བྱས་ནས་དེ་འདྲ་རེད་ཟེར་ཏེ། ངས་ཧ་གོ་མ་བྱུང་ཟེར། ད་དེ་ཁྱོད་ཀྱིས་ཡག་མོ་ཤོད། དེ་ཡག་པོ་ཤོད་ཟེར་དེ་འདྲ་གསུངས་ཏེ། ཨེ་ནི་ང་དེ་འདྲའི་ག་ཚོང་ནས་ཆུ་དེ་རྒྱས་འགྲོ་ཚར་འདུག་དེ་ད་ནང་ཆུ་སྐམ་འགྲོ་ཚར་འདུག་དེ་ཁྱེད་མ་གི་ལུང་པ་གི་མདའ་དེར་ཕེབས་འོང་དུས་དེ་ང་སྐྲག་ནས་དེ་ལ་སེམས་ལ་དྲན་ང་འདྲ་པོ་དེ་འདྲ་ཅིག་སྐྱེས་ནས་ཨེ་ནི་ངས་སྐྱེན་པ་གཏོང་བ་ཡིན། དེ་ནི་མ་གཏོགས་དེ་ཧ་གོ་མ་བྱུང་ཟེར་དེ་འདྲ་ཟེར། འོ་དེ་ནས་བཟུང་སྟེ་འདི་འདྲ་པོ་ཅིག་ཁོ། དེ་ནས་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་པ་ག་རེ་ཟེར་གོ། རྒྱུད་ཀྱི་ནང་དེ་འདྲ་བུ་ཅིག་གསུངས་ཡོད། སེར་རླངས་ཚ་བའི་ནད་ལ་བཤད་པ་བསྟན། དྲི་བཅས་པའི་ས་བོན་དྭངས་མ་ཐང་དུ་གཏོང་། ཟེར་བ་དེ་འདྲ་ཅིག་སེར་རླངས་ཚ་བའི་ནད་ལ་བཤད་པ་བསྟན། དྲི་བཅས་ས་བོན་དྭངས་མ་ཐང་དུ་གཏོང་ཟེར། འོ་དེ་འདྲའི་སེར་རླངས་ཚ་བའི་ནད་ལ་བཤད་པ་བསྟན། དྲི་བཅས་ས་བོན་དྭངས་མ་ཐང་དུ་གཏོང་ཟེར། འོ་དེ་ལྟ་བུའི་ཚིག་གིས་གསུངས་ཡོད་པ། འོ་དེ་གི་དགོངས་པ་ལྟར་དེ་ཡིན་ཟེར། འོ་དེ་འདྲ་གསུངས་འདུག་སེར་རླངས་ཚ་བའི་ནད་ལ་བཤད་པ་བསྟན། དྲི་བཅས་ས་བོན་དྭངས་མ་ཐང་དུ་གཏོང་ཟེར་གྱི། འོ་དེ་གི་དེ་བྱས་ནས། དེ་ནས་དེ་ནང་ལ་ད་ལྟ་དེ། ཁྲག་ཕྲེང་དེ་འདྲིལ་བ་དེ། དེ་ནས་གངས་རི་དེ་བཙུན་མ་ཡིན་དུས་དེ་ནས་ཁོ་བཤད་པ་དང་མཁྲིས་པ་ཤོར་བ་འདྲ་པོ་དེ་འདྲ་རྩ་ནས་བྱས་ཡོད་མ་རེད་བ། དེ་མིན་དུས་ཨ་ནི་ཁྲག་ཕྲེང་དེ་འདྲིལ་འོང་། ཁྲག་ཕྲེང་དེ་འདྲིལ་འོང་དུས་ཨ་ནི་དེ་ཁོ་དེ་ད་ལྟ་གི་དེ་བཙུན་ཆུང་དེ་གི་གཅིན་པ་དེ་གཏོང་འོང་དུས་དེ་ནང་ལ་ཐིག་ལེ་གི་ཁམས་ཀྱི་ཆ་ཤས་དེ་ད་དེ་ནང་ལ་ཡོད་པ་ཡིན་དུས་ཨ་ནི་འདི་གི་བཤད་པ་ངོས་འཛིན་བྱས་ནས། འོ་དེ་ལྟ་བུ་ཅིག་འོ་དེ་ཚོ་དེ་འདྲའི་སྐྱབས་སྐོར་རེ་ལ་སློབ་ཚན་ཁྲིད་དུས་དེ་ལྟ་བུ་ཅིག་སློབ་ཚན་ཁྲིད་ཀྱི་ཡོད་ཟེར། སྔོན་མ་རྒན་ཐུབ་བསྟན་ཚེ་རིང་། འོ་དེ་སྐྱབས་སྐོར་རེ་ད་དགེ་རྒན་ཆེན་མོ་རེད་དེ། རྗེས་མ། འོ་དེ་སྨན་རྩིས་ཁང་ནང་ལ་ད་དུས་འགྱུར་འདྲ་བོ་བྱུང་ཚར་འགྲོ་དུས་དེ་སྨན་རྩིས་ཁང་ལ་མར་ཕེབས་ནས་དེ་མཛད་པ་རེད། དེ་རྗེས་མ་སྨན་རྩིས་ཁང་དགོངས་པ་རྫོགས་སོང་བ་རེད། འོ་དེ་སྨན་པ་མཁས་པ་ཞེ་པོ་ཅིག་རེད། འོ་དེ་གི་དེ་འདྲའི་འོ་སྐྱབས་མགོན་རེ་ལ་སློབ་ཚན་ཁྲིད་དུས་ཁྲིད་རྒྱུན་འདྲ་བོ་དེ་འདྲ་ཡོད་རེད་ཟེར། འོ་དེ་འདྲའི་གསུང་གི་འདུག་འོ་ད་དེ་དེ་ནང་བཞིན་བྱས་ད་འདི་ཚོ་ཡང་ན་ཤེལ་ལྟ་མའི་དྲི་དངོས་ཀྱི་རིལ་བུ་དྲིལ་ལ་གཏོང་བ་ཟབ་མོ་མོ་བཙུན་ཉམས་ཚོགས་ཞེས་པའོ་ཟེར། ད་འདི་ཟབ་མོ་མོ་བཙུན་ཉམས་ཚོགས་ཟེར། ད་མོ་བཙུན་ཟེར་རྒྱུ་དེ་དེ་བཙུན་མ། འོ་ད་དེ་བཙུན་མ་གི་རིགས་དེ་དེ་ད་འཁྲིག་པ་ཤོར་གི་མ་རེད་བ། འཁྲིག་པ་ཤོར་བ་མིན་དུས་ཨེ་ནི་དེ་ཚོ་གི་དེ་ནས་འོ་ཤེས་རིག་བྱང་སེམས་ཡང་ན་ཤེལ་ལྟ་མའི་དྲི་དངོས་ཀྱི་རིལ་བུ་དྲིལ་དྲི་དངོས་ཀྱི་རིལ་བུ་དྲིལ་ལ་གཏོང་བ་ཟབ་མོ་མོ་བཙུན་ཉམས་ཚོགས་ཞེས་པའོ་ཟེར། འོ་དེ་འདྲའི་ད་ཡི་གེ་ནང་བྲིས་ཀྱང་འདྲ་པོ་དེ་འདྲའི་མཇལ་མ་མྱོང་སྟེ། འོ་དེ་འདྲའི་དེ་སྐྱབས་མགོན་རེ་གི་དེ་ནས་དེ་འདྲའི་སློབ་ཚན་ཁྲིད་དུས་རྒན་ཁོང་རེ་གི་དེ་ནས་རྒན་ཐུབ་བསྟན་ཚེ་རིང་གི་ཁོ་རང་གི་སློབ་དཔོན་དེ་རྒན་སྐལ་བཟང་ལགས་ཟེར་གྱི་ད་དེ་མཁས་པ་ཆེན་པོ་རེད། འོ་དེ་གི་སློབ་ཚན་ཁྲིད་དུས་འོ་དེ་འདྲའི་གསུང་གི་རེད། དེ་འདྲའི་གསུང་སྲོལ་དེ་འདྲ་ཡོད་རེད་ཟེར། འོ་དེ་འདྲའི་གསུང་གི་འདུག་འོ་དེ་ཚོ་རྒྱུ་མཚན་ཡོད་པ་འདྲ་བོ་ཅིག་དེ་འདྲ་རེད་འདུག་དེ་ཡང་ན་ཤེལ་ལྟ་མའི་དྲི་དངོས་ཀྱི་རིལ་བུ་དྲིལ་ལ་གཏོང་བ་ཟབ་མོ་མོ་བཙུན་ཉམས་ཚོགས་ཞེས་པའོ་ཟེར། ད་མོ་བཙུན་ཟེར་རྒྱུ་དེ་དེ་ནས་ད་དེང་སང་ང་རང་ཚོ་དབུས་གཙང་ངོས་ལ་ཨ་ནེ་ཟེར་ཟེར་བསྡད་ཀྱི་འདུག་དེ་ནས་ཁམས་འདྲ་བོ་ད་ཨ་མདོ་ངོས་དང་དེ་ཚོ་ད་བཙུན་མ་རེད་བ། ད་བཙུན་མ་གི་དེ་འདྲའི་དེ་བཙུན་མ་སྡོམ་པ། དེ་ནས་དགེ་སློང་གི་སྡོམ་པ་ལྡན་པ་དེ་འདྲ་བོ་ཅིག་དེ་འདྲའི་གི་རིགས་དེ་ལ་དེ་ནི་ཉམས་ཚོགས་ཟེར། ད་དེ་ཚོ་གི་འཁྲིག་པ་བྱེད་གི་མ་རེད། འཁྲིག་པ་མི་བྱེད་དུས་དེ་ནི་སྔར་ནང་གི་ཁྲག་སྐྲན་དེ་གི་དེ་ནི་འཇིགས་པ་ཆེན་པོ་འབྱུང་གི་ཡོད། འཇིགས་པ་ཆེན་པོ་འབྱུང་བ་ཡིན་དུས་ད་འདི་ཚོ་ལ་དེ་ལྟ་བུ་ཅིག་གཏོང་ན། འོ་ཤེལ་ལྟ་མའི་དྲི་དངོས་ནང་ལ་ད་དྲི་དངོས་ཀྱི་ནང་ལ་དེ་དེ་ལྟ་བུ་ཅིག་ནུས་པ་ཆ་དེ་ལྟ་བུ་ཅིག་ལྡན་པ་ཡིན་པ་རེད། ཡང་ན་ཤེལ་ལྟ་མའི་དྲི་དངོས་ཀྱི་རིལ་བུ་དྲིལ་ལ་གཏོང་བ་ཟབ་མོ་མོ་བཙུན་ཉམས་ཚོགས་ཞེས་པའོ་ཅེས། ད་རྩེ་རྒྱལ་སྲིད་པ་ཞེས་པའི་བོང་ཚད་ཟེར། ད་རྩེ་རྒྱལ་སྲིད་པ་ཞེས་པའི་བོང་ཚད། ད་བོང་ཚད་ཟེར་རྒྱུ་དེ་ད་འདི་ཕྱིས་སུ་ལ་བོང་ཚད་བོང་ཚད་ཟེར་སྐྱེ་དུས་དང་ཉམས་ཡིག་དེ་ཚོ་ནང་ལ་བོང་ཚད་འདྲ་པོ་དེ་དེ་འདྲའི་ཞུ་སྲོལ་འདྲ་པོ་ཅིག་ཆགས་པ་རེད་མ་གཏོགས། སྔོན་མ་གི་གསོ་དཔྱད་ཀྱི་རྒྱུད་ཀྱི་ནང་ལ་ད་འདི་དུག་ཐབས་ཟེར། དུག་ཐབས་ཟེར། དེ་ནས་དེ་དེ་ལ་དེ་འདི་ཕྲུ་གུ་དེ་མ་སྐྱེས་ཚར་བའི་རྗེས་སོགས་ལ་དེ་ནས་ཟས་སྤྱོད་ཀྱི་རྐྱེན་གྱིས་དེ་ནས་ཚད་པ་ལྡང་བར་གྱུར་པ་དེ་འདྲ་བོ་ཅིག་ལ་བོང་ཚད་ཟེར། ད་དེ་བུད་མེད་ཀྱི་དེ་ནས་ཕྲུ་གུ་མངལ་ནས་མར་བཙའ་ཚར་བའི་རྗེས་སོགས་ལ་དེ་ནས་ནད་བྱུང་བ་དེ་ལ་དེ་ནས་བོང་ཚད་ཟེར། ད་རྒྱུད་ནང་ལ་དེ་ནས་དུག་ཚད་ཟེར། ཕྲུ་གུ་བཙས་ཚར་བའི་རྗེས་སོགས་ལ་དེ་ནས་མོ་ནད་དུག་ཐབས། འོ་མོ་ནད་དུག་ཐབས་ཟེར་གྱི་དེ་འོ་འདི་ཟེར་གྱི་ཡོད་པ་རེད། འོ་དེ་འདྲ་ཡིན་དུས་རྒྱུད་ལས་མོ་ནད་དུག་ཐབས་རྩེ་རྒྱལ་ཤ་མར་གཉིས། ཉེ་སྙིང་དྲག་ཤུལ་ཅན་གྱི་མཁྲིས་ཚད་བྱེད། རྩ་རྒྱུས་ཁྲག་འཇུ་ཤེད་མེད་སྐོམ་དད་ཆེ། རོ་སྟོད་གཟེར་ཕྲན་ཕོ་ཞིང་ལུད་པ་དམར། དེ་ལ་ཁ་ཟས་བསིལ་དྲོད་སྤེལ་ལ་གཏོང་ཟེར། འོ་ད་འདི་རྒྱུད་ནང་ལ་མོ་ནད་དུག་ཐབས་ཟེར་གྱི་དེ། ད་མོ་ནད་དུག་ཐབས་ཟེར་གྱི་དེ་མོ་ནད་ཕལ་པ་གི་ཕལ་པའི་མོ་ནད་བརྒྱད་ཡོད་བ། མོ་ནད་ཕལ་པ་ནད་བརྒྱད་ཀྱི་ནང་ནས་དེ་ནས་དེ་དེ་ནང་གི་གཅིག་དེ་ད་དེ་དུག་ཐབས་ཟེར་གྱི་དེ། ད་མོ་ནད་དུག་ཐབས་ཞེས་བརྗོད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། འདི་དུག་གི་ནད་རྟགས་ལྟ་བུ་ཅིག་གློ་བུར་དུ་ཡ་ཚ་བ་འདྲ་བོ་ཅིག་རྒྱས། དུག་གི་ནད་རྟགས་འདྲ་བོ་ཅིག་རོ་སྟོད་ལ་གཟེར་ཕྲན་དེ་འདྲ་མང་པོ་ཅིག་འཁྱུག་འོ་དེ་ནས་ལུད་པ་དེ་ཁ་དོག་དམར་པོ་ཅིག་འབྱུང་། དུག་གི་ནད་རྟགས་དང་ཆ་འདྲ་བོ་དེ་འདྲ་བོ་ཅིག་འབྱུང་བ་ཡིན་དུས་འདི་ལ་དུག་ཐབས་ཞེས་བརྗོད་པ་ཡིན་པ་རེད། འོ་དེ་ཡིན་དུས་ད་འདི་མོ་ནད་འདི་ནང་ལ་བོང་ཚད་ཟེར་གྱི་དེ་རྒྱུད་ཀྱི་ནང་ལ་མོ་ནད་དུག་ཐབས་ཞེས་བརྗོད་པ་ཡིན་པ། མོ་ནད་ཕལ་པའི་ནད་བརྒྱད་ཀྱི་ནང་ནས་འོ་དེ་ནི་རྩེ་རྒྱལ་གྱི་རྗེས་སུ་འབྱུང་བ་དེ་ལྟ་བུ་ཅིག་ལ་དེ་ནི་མོ་ནད་དུག་ཐབས་ཞེས་བརྗོད་པ་ཡིན་པ་རེད། རྩེ་རྒྱལ་ཚད་པ་ཞེས་པའི་བོང་ཚད་ལ་བྱས། རྩེ་རྒྱལ་ཚད་པ་ཞེས་པའི་བོང་ཚད་ལ་སྔ་དྲོ་ཞེ་དྲུག་ད་བོང་ཚད་ལ་སྔ་དྲོ་ཞེ་དྲུག་དེ་གཏོང་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་དེ་ནད་རོ་དེ་ཚོ་ཐམས་ཅད་དེ་དེ་ནི་མར་ཐུར་དུ་ལ་དེ་ནི་སྦྱོང་བར་བྱེད་པ་དང་ཞི་བར་བྱེད་པའི་ཐབས་དེ་ལྟ་བུ་ཅིག་འོ་ད་དེ་ལྟ་བུ་ཅིག་ཡིན་པས་སྔ་དྲོ་ཞེ་དྲུག་བྱས། ད་ཉིན་གུང་དེ་ལ་གཙོ་བརྒྱད་བྱས། ད་གཙོ་བོ་བརྒྱད་པ་གི་དེ་ཚད་པ་དེ་འཇོམས། དགོང་མོ་ཨ་ཀ་རི་གཏོང་བྱས། ད་ཨ་ཀ་རི་གི་ག་རེ་བས་རླུང་དེ་འཇོམས། འོ་ད་དེ་དཔེར་ན་ཚད་པ་དེ་ཉིད་གཙོ་བརྒྱད་དེ་གི་ཚད་པ་དེ་འཇོམས། ཨ་ཀ་རི་དེ་གི་རླུང་དེ་འཇོམས། རླུང་འབྱུང་བའི་རྒྱུ་མཚན་ཅི་རེད། ད་འདི་ནང་ལ་སྤུ་གུ་སྐྱེ་དུས་ ཨེ་ནས་སྐྱེས་ནས་ཤུགས་ཆེན་པོ་གིས་མར་དེ་ནས་སྤུ་གུ་དེ་ཕྱིར་འབྱིན་པར་བྱེད་པའི་ཐབས་བྱས་ནས་རླུང་དེ་འཁྲུགས་བསྡད་པ་རེད། གཉིས་ནས་ཨེ་ནས་ཁྲག་མང་པོ་ཅིག་ཤོར་བསྡད་པ་རེད། དེ་འདྲ་ཡིན་དུས་དེ་ནས་རླུང་གི་སློང་ཚན་ནང་ལ་དེ་ལྟ་བུ་ཅིག་མང་པོ་ཅིག་གསུངས་ཡོད་པ། དེ་ནས་ཇག་པའི་དུག་དང་སྟོབས་ཀྱང་ཉིས་ཀྱང་དང་། སྟོབས་དང་ལུས་ངག་དྲག་བྱ་བ་དྲག་པོ་དང་། ཕྲ་མོ་སོགས་དང་། འཁྲུལ་ཤུགས་དྲག་པོའི་དང་། སྲིད་པའི་བུ་དང་། ག་གེ་ངེས་པ་དང་། མྱ་ངན་སེམས་ལས་ཁ་ཡི་ལས་སྐྱེས་དང་། བཅོས་མའི་ཁ་ཟས་ཡན་ལག་བརྟས་པ་དང་། ཤུགས་བཀག་པ་དང་། ནན་གྱིས་བཙིར་བ་ཡི། རྐྱེན་དེ་རྣམས་ཀྱིས་རླུང་ནད་སློང་བར་བྱེད་ཟེར་གསུངས་ཡོད་པ། འོ་དེ་ལྟ་བུ་ཅིག་ཡིན་དུས་དེ་ཤུགས་ཆེན་པོ་གིས་དེ་ཁོ་སྤུ་གུ་དེ་མར་མངལ་ནས་མར་འབྱིན་པར་བྱེད་པའི་ཤུགས་མང་པོ་ཅིག་བྱས་ནས་རླུང་དེ་ཟད་པའི་བར་གྱི་བྱས། གཉིས་ནི་ཆ་མཚོན་ནས་ཁྲག་མང་པོ་ཅིག་ཤོར་བསྡད་པ། འོ་དེ་ཚོ་གི་རྒྱུ་མཚན་དེ་ལ་བརྟེན་ནས་རླུང་དེ་ནི་ན་ཚ་ཡོད་རེད། དགོང་མོ་དེ་ཨ་ཀ་རིལ། ད་ཨ་ཀ་རིལ་ཟེར་གོང་དུ་ཨ་ཀ་15་རིགས་མི་འདྲ་བ་གཉིས་བྱས། དེ་རྒྱུད་ཀྱི་ཨ་ཀ་8་པ་ལྟ་བུ་བྱས། འོ་དེ་ནས་ཨ་ཀ་35་འདྲ་བུ་བྱས། འོ་ད་དེ་ཚོ་དེ་ནས་གང་དུ་བྱས་ན་ཁྱད་མེད་པ་རེད། ད་རུང་ཨ་ཀ་35་དེ་དེ་ཡག་ཡག་ཡག་རེད། ག་རེ་ཟེར་ན་ད་དེ་ནང་ལ་གཉན་སྨན་བཞི་དེ་ཡོད་དུས་ལ་དེ་ནས་མ་གི་དེ་ནས་ག་རེ་ཟེར་གི་རེད། དེ་ཚོ་ཐམས་ཅད་དེ་རྨ་རེད་དེ་བ་དེ་ཚོ་ཐམས་ཅད་དེ་མར་གསོ་ཐུབ་པ། ད་དེ་འདྲ་བྱས་དུས་ཨ་ཀ་35་དེ་ད་རུང་ཡག་ཡག་ཡག་འདྲ་དེ་འདྲ་གི་རེད། དེ་སྔ་དྲོ་ཞི་དྲུག་དེ་གའི་ནད་རོ་དེ་མར་ཞི་བར་བྱེད་པའི་ཐབས་བྱེད། འོ་ད་ཉིན་གུང་དེ་དེ་ཚད་པ་མཁྲིས་པ་དེ་ལ་ཟས་མཆོག་གི་ཚད་པ་ཡར་ཤེས་པར་གྱུར་པ་དེ་ལ་དེ་གཙོ་བོར་བྱེད་པ་དེ་མར་འཇོམས་པར་བྱེད་པའི་ཐབས་བྱེད། ཡང་ན་ཙན་དན་དཀར་པོ་ཧོང་ལེན་བ་ཤ་དཀར་བ་ལེ་དཀར་པདྨ་གེ་སར་ནམ་མཁའ་སྤོས་པ་དང་སྐྱ་ཀ་བོང་བུའི་དུག་ཉུང་སྲན་མེ་ཏོག་བེ་བ་པ་ཏོལ། ཛ་ཏི་འབྲས་བུ་སོགས་སྲུང་མའི་ཀ་རའི་བུ་མོའི་རིན་ཐང་དང་རྩེ་རྒྱལ་སྲེད་པ་ཞེས་པར་གསལ་བར་བྱེད། ད་འདི་ག་བ་ཡོད་རེད་ཟེར་ན་དེ་ཕྱི་མ་རྒྱུད་ཀྱི་ཆེད་དམིགས་ལེའུ་ནང་ལ་གསུངས་ཡོད་པ། འོ་ད་འདི་ཕྱི་མ་རྒྱུད་ཀྱི་ཆེད་དམིགས་ལེའུ་ནང་གསུངས་ཡོད་དེ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཁོ་རང་ཟབ་པའི་གི་དེ་རྒྱུད་ཀྱི་རྒྱུད་སྨན་ཡིན་ན་འདྲ། དེ་ནས་ཡང་སྤྱི་འཐུས་ཀྱི་ནང་ཚུར་དྲངས་པ་ཡིན་ན་འདྲ། ཟབ་པ་དེ་ཚོ་ཚང་མ་ཁོང་རང་གི་དེ་ནང་ཚུར་བཏང་གི་འདུག་བ། དཔེར་ན་བྲལ་བའི་སྐབས་སོགས་ལ་ཆ་མཚོན་ནས་བཤད་ན། དེ་ནས་དཀར་པོ་དྲུག་སྦྱོར་འདྲ་པོ་ལྟ་བུ་དང་། བསྙེན་གནས་སྐབས་སོགས་ལ་དེ་ནས་དེ་འདྲ་པོ་ཅིག་དྲངས་ཡོད་པ་དེ། མགལ་དགུ་ཁྱུང་ནག་དང་། འོ་དེ་ནས་དེ་གི། དེ་གི། བདུད་རྩི་བུམ་པ་གི། དེ་གི། བདུད་རྩི་བུམ་པ་གི་སྨན་ཐང་དེ་ལ་ག་རེ་རེད་གོ། དེ་འདྲ་བ་ཅིག་ཁ་ཤས་དྲངས་ཡོད་པ། དེ་རེད་གོ། དེ་མགལ་དགུ་ཁྱུང་ནག་བྱས། དེ་ནས་དེའི་གདོང་ལ། དེ་གི་སི་ཏུ་རིན་པོ་ཆེ་ཆོས་ཀྱི་འབྱུང་གནས་ཀྱི་སྟོང་ནག་བསྟན་འཛིན་རབ་རྒྱས་ལ། དེ་ནས་རྩ་བའི་རྣམ་རྒྱལ་མཐོང་ནག་དེ། འོ་རྣམ་རྒྱལ་མཐོང་ནག་བྱས། མགལ་དགུ་ཁྱུང་ནག་བྱས། དེ་ནས་ཡ་གི་ལ། དེ་རེད་སེང་འབྲུག་པདྨ་འདབ་བརྒྱད་རེད་ག་ཅི་རེད་གོ། འོ་དེ་འདྲ་པོ་ཅིག་བྱས། ད་དེ་འདྲའི་ཟབ་པ་གི་སྨན་མང་པོ་ཅིག་ཁོ་རང་གི་དེ་ནི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཚོ་གཞུང་ནང་བཀོད་བཞག་པ་ཅིག་ཡོད་པ། ད་འདི་བཀོད་དགོས་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། ད་འདི་སྨན་དེ་ཤིན་ཏུ་ཟབ་པའི་མཐར་ཐུག་པ་དེ་ནི་དེ་ཡིན་དུས་བོང་ཚད་ལ་དེ་ནི། ཐུན་མོང་མ་ཡིན་པ་ཁྱད་པར་ལྡན་པ་རྩེ་རྒྱལ་ཚད་པ་ཞེས་པ་སེལ་བར་བྱེད་ཅེས་པ་འདི་ཟབ་ཟེར། འོ་དེ་ནང་ཚོ་ད་འདི་ག་ལ་ཡོད་རེད། ཕྱི་མ་རྒྱུད་ཀྱི་དེ་ཆེད་དམིགས་ལེའུ་ནང་ལ་ཡོད་པ་ཡིན་པ་རེད། རྩེ་རྒྱལ་ཚད་པ་ཞེས་པ་སེལ་བར་བྱེད་ཅེས་པ་འདི་ཟབ་ཅེས། བུ་དང་ཤ་མར་མ་གཏོགས་ན་ཟེར། ད་བུ་དང་ཤ་མར་མ་གཏོགས་ན། ཤ་མར་ཟེར་རྒྱུ་དེ་ད་བུ་རོ་གི་མིང་གི་རྣམ་གྲངས་ཀྱི་ཡིན་པ་ཡིན་པ་རེད། གསེར་གྱི་ལྡེ་མིག་ལས་ཕྲུ་མ་བུ་རོ་ཤ་མའི་མིང་ཞེས་དེ་འདྲས་གསུངས་ཡོད་པ་རེད། ད་འདི་ལ་ཤ་མ་ཟེར་རྒྱུ་དེ་ལ་བུ་རོ་ཟེར་རྒྱུ་དེ་ལ་དེ་ནས་ཡང་འཇུག་ས་བྲིས་ཡོད་པ་དེ། དེ་འདྲ་དེང་སང་བྲིས་སྲོལ་དེ་ལྟ་བུ་ཅིག་འདུག་སྟེ། བྲིས་སྲོལ་དེ་ཡག་པོ་མ་རེད་ལ། དེ་འདི་དེ་ནས་ཟུང་དཀར་བ་བློ་གྲོས་རྒྱལ་པོ་དང་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་ཞུ་དག་མཛད་པའི་པོ་ཏཱ་ལ་པདྨ་དང་གྲྭ་ཐང་པདྨ་ནང་ལ་བུ་རོ་ཟེར་རྒྱུ་དེ་ལ་ཡང་འཇུག་ས་གཅིག་བྲིས་ཡོད་གཅིག་མི་འདུག་རོ་མ་ཐོན་དང་ཟེར། རོ་ཟེར་རྒྱུ་དེ་ལ་ནི་ར་ན་རོ་ཀ་བཞག་རོ་དེ་མ་གཏོགས་ས་བྲིས་ཡོད་པ་གཅིག་དེ་འདྲའི་ཡང་འཇུག་ས་བྲིས་པ་དེ་འདྲ་གཅིག་དེ་འདྲའི་ཟུང་དཀར་བ་གིས་གསུངས་མི་འདུག་ལ། སྡེ་སྲིད་རིན་པོ་ཆེ་གིས་གསུངས་མི་འདུག་བྱས་ཙང་དེང་སང་གི་དེ་དག་ཡིག་གསར་པ་དེ་ཚོ་ནང་ལ་དེ་ནས་རོ་དེ་ལ་ཡང་འཇུག་ས་བྱས་ནས་དེ་ནས་བུ་རོ་ཟེར་ཡང་འཇུག་ས་བྲིས་ཡོད་པ་དེ་འདྲ་འདུག་སྟེ། དེ་ དེ་ང་ཚོ་ཁས་ལེན་རྒྱུ་ལེན་ཐབས་མེད་པ་ཅིག་རེད། ཅི་རེད་ཟེར་ན། སྡེ་སྲིད་རིན་པོ་ཆེ་གིས་ཞུ་དག་མཛད་པ་གི་དེ་པོ་ཏཱ་ལ་པདྨ་དེ་ནང་ལ་ས་ཡོང་རྒྱུ་བྲིས་མི་འདུག་འོ་དེ་ནས་དེ་གི་ཟུང་དཀར་བློ་གྲོས་རྒྱལ་པོས་ཞུ་དག་མཛད་པའི་གྲ་ཐང་པདྨ་ནང་ལ་དེ་ས་ཡོང་རྒྱུ་ཡོད་པ་དེ་བྲིས་མི་འདུག་དེ་འདྲ་ཡིན་དུས་དེ་ནས་ད་ལྟ་དེ་འདྲའི་རྗེས་འགྲོ་གི་ཚིག་ཏུ་འདོད་པ་དེ་ཚོ་ཐམས་ཅད་དེ་དེ་ཚེ་ད་དེ་ཚོ་ལ་བསམ་བློ་གཏོང་ཆེ་དྲགས་སོང་ན་དེ་དེ་འདྲའི་དེ་འབྱུང་རེད་བ། འོ་དེ་འདྲ་ཡིན་དུས་སྔོན་མ་གི་མཁས་པ་སུ་གཅིག་གིས་མ་བྲིས་པ་དེ་ད་ལྟ་བཞག་དགོས་ད་ང་ཚོས་བཞག་ཐབས་མི་འདུག་འོ་དེ་འདྲ་ཡིན་དུས་འདི་ཡོང་རྒྱུ་ས་བྲིས་པ་དེ་རྗེས་མ་ར་འོང་དུས་དེ་མ་འབྲི་རོགས། ལོ་ཆུང་བ་ཚོ་གིས་དེ་དེ་ཚོ་ཡག་པོ་རྩ་ནས་མི་འདུག་དེ་ང་རང་ཚོ་སྔོན་མ་མཁས་པ་དེ་ཚོ་གིས་གྲགས་ཤིང་གྲུབ་ཟིན་པ་གི་དེ་འདྲས་ཀྱི་གཏན་ལ་ཕབ་ཚར་བ་དེ་ང་ཚོས་ཁས་ལེན་བྱས་ན་ཡག་གི་རེད་མ་གཏོགས་འདི་ལ་གསར་པ་འདྲ་པོ་ཅིག་བཟོ་དེང་སང་དེ་དེ་ནས་བོད་རོགས་ཟེར་ཏེ་བོད་ཀྱི་རོགས་པ་འདྲ་པོ་བྱས་ཡོང་རྒྱུ་ས་ཡོད་པ་དེ་འདྲ་བྱས་ན་དེ་ནས་དེ་ཚོ་འཐད་ལྡན་གྱི་རྒྱུ་མཚན་འདྲ་པོ་ཅིག་མི་འདུག་དེ་ཡིན་དུས་འདི་ཚོ་རིགས་དེ་མ་འབྲི་ན་ཡག་པོ་འདུག་བསམ་གྱི་འདུག་བུ་དང་ཤ་མར་མ་ཐོན་ན་དེ་ནས་ཕྲུ་གུ་མངལ་ནས་བཙའ་མ་ཐུབ་པའམ་ཡང་ན་ཤ་མར་མ་དྲངས་མ་ཐུབ་པ་དེ་འདྲ་མ་ཐོན་པ་དེ་འདྲ་བྱུང་སོང་ན་ནི་དེ་ལ་གཉེན་པོ་མིང་ཅན་བྱེད། ད་མིང་ཅན་ནག་པོ་དང་སེར་པོ་གཉིས་ཡོད་པ། ད་མིང་ཅན་དེ་འདིའི་སྐབས་དེ་མིང་ཅན་སེར་པོ་དེ་ཡིན་པ་རེད། མིང་ཅན་སེར་པོ་བྱེད། སྐྱོམ་ཚ་བྱེད། རྒྱ་རུ་སུམ་ཅུ་གཏོང་བས་ཆོག་པར་བཤད་བྱེད། རྒྱས་པར་མན་ཇུའི་ལྷན་ཐབས་སོགས་སུ་བལྟ་བྱེད། ད་རྒྱས་པར་མན་ཇུའི་ལྷན་ཐབས་སོགས་སུ་བལྟ་ཟེར་སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་མཛད་པའི་ལྷན་ཐབས་སོགས་སུ་དེ་ནས་གཞན་དུ་བལྟའོ་གསུངས། ཞལ་འཕོ་བ་ཡིན། ནུ་གྲོང་རྟག་ཏུ་མི་འབྱུང་བའི་བར་ལ་དང་པོ་ར་ཐུག་རིལ་མ་དྲི་ཆུས་འདུལ་བར་བྱུག་དེ་རྗེས་ཆུ་དྭངས་འོམ་བུའི་ཁུ་བས་བྱུག་དེ་རྗེས་སྲུབ་ཀ་སྒ་ཏི་སྐྱ་ཅོ་བ། སྐྱ་ཅོ་བ་ཟེར་ཆོག་དེ་དེ་ནས་སེར་པོ་ཁྲག་ཁུང་མོ་གདོན་གྱི་མིང་གི་རྣམ་གྲངས་ཀྱི་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་ཟླ་བའི་འོད་ཟེར་ལས་ལྷོ་གདུགས་སྐྱ་ཅོ་གཉན་དུག་དང་ལྷོ་གདུགས་རྣམས། ལྷོ་གདུགས་ནག་རྣམས་སྐྱ་ཅོའི་མིང་ཟེར། དེ་ནས་སྔོ་སྐྱ་ཅོ་པ་ལ་དེ་སེར་པོ་ཁྲག་ཁུང་མོ་གདོན་གྱི་རིགས་དེ་ཡིན་པ། འོ་དེ་གི་མིང་གི་རྣམ་གྲངས་ཡིན་པ་བྱས། དེ་ནས་སྔོ་སྐྱ་ཅོ་བ་བྱས། སྤྱི་སྐྱེས་བྱས། ཧོང་ལེན་བྱས། སྟག་ཤ་བ་བྱས། ཕུག་ཆོད་བྱས། གླ་རྩི་དྲི་ཐང་བཅས་དྲི་ཆུ་ལ་བཞག་ནས་བྱུག་བྱུག་པ་རིང་སོང་བར་མཚམས་ཅུང་ཟད་རེ་ཕྱེ་དགོས། གླ་རྩི་དྲི་ཐང་བཅས་དྲི་ཆུ་ལ་བཞག་ནས་བྱུག་བྱུག་པ་རིང་སོང་བར་མཚམས་ཅུང་ཟད་རེ་ཕྱེ་དགོས། ད་བྱུག་པ་དེ་རིམ་པ་གསུམ་བྱས། དེ་ནས་དང་པོ་དང་བར་པ་དང་ཐ་མ་དེ་གསུམ་བྱུགས་ནས་དེ་ནས་བར་མཚམས་དེ་ལ་ཅུང་ཟད་རེ་ཅུང་ཟད་རེ་ཕྱེ་དགོས་གསུངས་གསུངས་པ་དེ་འདྲ་ཡིན་པ་འདྲ། ཡང་མོ་ནད་སྟོང་ཕྲག་འཇོམས་པའི་སྤྱི་འཇོམས་ཆེན་མོ་ནས། ད་མོ་ནད་སྟོང་ཕྲག་ཟེར་ཡོད་མ་རེད་དེ། ད་འདི་མོ་ནད་སྟོང་ཕྲག་འཇོམས་པ་ཟེར་གོ་འདུག་དེ་འདི་ཚོ་ཡིན་ན་མང་ཚིག་འདྲ་པོ་ཅིག་མང་ཚིག་འདྲ་པོ་ཅིག་དེ་ནས་ད་རྒྱུད་དང་མན་ངག་ཐམས་ཅད་ནང་ལ་ད་ང་རང་ཚོ་དཔལ་ལྡན་རྒྱུད་ཀྱི་ནང་ལ་མོ་ནད་གཙོ་བོ་40ཐམ་པ། མོ་ནད་གཙོ་བོ་32ཅིག་འཕགས་པའི་ནད་བརྒྱ་40ཐམ་པ་ལས་ཟེར་གསུངས་ཡོད་པ། ད་མོ་ནད་40ལས་ཡོད་མ་རེད། ད་མོ་ནད་སྟོང་ཕྲག་འཇོམས་པའི་གཉེན་པོ་ཟེར་གོ་འདི་ད་མོ་ནད་སྤྱི་ཡི་སྨན་ཡིན་པ་འདྲ་པོ་ཅིག་ད་འདི་ཚོ་ཐམས་ཅད་དེ་མང་ཚིག་འདྲ་པོ་ཅིག་ལ་ད་ཁོ་ན་འོ་དེ་ལྟ་བུ་ཅིག་འགྲིག་གི་འདུག་མ་གཏོགས་མོ་ནད་སྟོང་ཕྲག་ཟེར་ད་རིགས་འདྲ་པོ་ཅིག་བགྲངས་ནས་དེ་ནི་མོ་ནད་འདི་དང་འདི་ཟེར་སྟོང་ཕྲག་ཅིག་དེ་འདྲའི་བགྲང་ཡ་དེ་འདྲ་ཡོད་མ་རེད་བ། ད་དེ་ང་རང་ཚོ་དཔེར་ན་རྒྱུད་ཆེན་གྱི་མོ་ནད་གསོ་བའི་ལེའུ་ནང་ལ་མོ་ནད་40ཐམ་པ་ལས་གསུངས་ཡོད་མ་རེད། དེ་འདྲ་ཡིན་དུས་འདིའི་ནང་ལ་མོ་ནད་སྟོང་ཕྲག་འཇོམས་པའི་སྤྱི་འཇོམས་ཆེན་མོ་ཟེར་གོ་འདི་ད་མོ་ནད་སྤྱི་ལ་ཕན་པའི་སྨན་འདྲ་པོ་ཅིག་ད་འདི་ཚོ། མང་ཚིག་འདྲ་པོ་ཅིག་ད་བཞག་ན་དེ་འགྲིག་གི་ཡོད་པ་དེ་འདྲ་རེད་འདུག་ཡང་མོ་ནད་སྟོང་ཕྲག་འཇོམས་པའི་སྤྱི་འཇོམས་ཆེན་མོ་ནས་རུ་རྟ་ཆུ་བདག་གླ་བའི་རྩི། ད་ཆུ་བདག་ཟེར་རྒྱུ་དེ་ཆུ་བདག་གི་མིང་གི་རྣམ་གྲངས་འབྲི་སྲོལ་མི་འདྲ་བ་གཞན་གྱི་ཡིན་པ་འདྲ། ཆུ་བདག་ཟེར། ཆུ་བདག་ཟེར། འོ་དེ་ནས་འདི་གཉིས་དོན་གྱི་མིང་གི་རྣམ་གྲངས་རེད། ད་ཡི་གེ་གཉིས་པ་དེ་ཚོ་ནང་ཆུ་བདག་ཟེར་བརྗོད་པ་མང་ཆེ་བ་འདྲ་པོ་ཅིག་ཡོད་པ་དང་། དེ་ནས་ཡོངས་སུ་གྲགས་པ་དཔལ་ལྡན་རྒྱུད་ཀྱི་ནང་དུ་དེ་ཚོ་ལ་ཆུ་བདག་ཞེས་པ་མ་གཏོགས་ཆུ་བདག་ཟེར་རྒྱུ་དེ་ སྐབས་འགའ་རེ་འགའ་རེ་དེ་འདྲའི་མ་གཏོགས་ད་འབྱུང་གི་མེད་པ་དེ་འདྲ་བོ་ཅིག་རེད། ད་ཡིན་ནའང་ད་འདི་ཆོས་བདག་ཟེར་རྒྱུ་དེ་ཆོས་བདག་གི་མིང་གི་རྣམ་གྲངས་ཤིག་གདམས་ངག་འདྲ་བོ་ཅིག་དེ་བྱས་ན་ཡག་ག་འདྲ་བོ་དེ་ལྟ་བུ་ཅིག་འོ་རུ་རྟ་ཆོས་བདག་གླ་བའི་རྩེ་ཅེས། ཡ་བོ་ཆ་ར་འོ་མོ་ཟེར་ཅེས། ཡ་བོ་ཆ་ར་འོ་མོ་ཟེར། སྨན་ཆེན་གསེར་མདོག་བུ་ཏོག་དང་། ཟས་རྩ་མགྲོན་དར་ལྟ་བུ་སྦྱར། ནང་ནོར་ཆོས་འཁོར་ཕོ་བའི་ཟ་ཟེར། འོ་ད་འདི་ཡང་མ་ཎི་ཤིང་ལྗོངས་ཀྱི་སྨན་གྱི་ཡིན་པ་རེད། ད་གཤམ་ལ་ས་བཅད་15་པ་གཟའ་ནད་དང་མཛེ་ནད་གསོ་བའི་སྐོར་དེ་རེད། ད་དང་པོ་དེ།